ཨ་ཅེ། བཀའ་དྲིན་པོ་ཆེ། འགྲོ་བའི་བཀྲ་ཤིས་ཆོས་འབྱུང་ཞིང་ན་བཞུགས་པ། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། འདྲེན་པའི་རྒྱལ་པོ་མཐའ་ལྡན་དོན་གྲུབ་གང་། སྤངས་པ་མ་ཀུན་ལ་དགོངས་པ་མཛད་ཕྱིར་གྲགས་པ་ཅན། བློན་པོ་དར་བ་མཛད་གྲགས་དཔལ་དང་། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིད་བཞིན་མཛེས་པ་གསལ་བར་གྲགས་པ་སྟེ། མཚན་བཟང་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་ཆེན་པོ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། དཔལ་རྡོ་རྗེ་པད་དཀར་ཀླུ་ཤིང་ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལོ་ན་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། གསེར་གྱི་ཉ་མདུང་ཆུང་ཕུན་སུམ་ཡང་། ཀ་མ་ལ་ཉི་ཟླ་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་སྒྱུར་འཁོར་ལོ་སྟེ། རིན་ཆེན་དར་ལྕོག་བརྒྱད་ཀྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་མཆོད་སྦྱིན་བརྒྱད་ཀྱི། དགེ་ཚོགས་བསྔོ་བ་འདྲེན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ། ཚངས་པ་ཆེན་པོ་བདེ་འབྱུང་གཟིམ་མེད་པོ། མེ་ཏོག་གདན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་ལོང་བ་མིག་མེད། རྣམ་ཐོས་སྲས་ཏེ་ལྷ་རྫས་འཁོར་ལོ་དང་། དྲི་མཆོག་ལྷ་དང་དུང་དང་རྡོ་རྗེ་འཛིན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་ལ་བསམ་དོན་ཡིད་བཞིན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་འཇིག་རྟེན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པ་དག་གིས་རབ་ཏུ་བརྒྱན། བསོད་ནམས་ཀྱི་གཏེར་རྣམས་ཀྱིས་ཕྱུག་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱིས་མིང་དུ་གྱུར། སྤྱོད་ཡུལ་རིམ་པར་ཐོན་པ་གང་ལ་མི་མཐུན་པ་མེད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ། དེ་རྣམས་ལ་བརྩེ་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡུལ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་སྤོབས་པ་བསམ་གྱིས་མི་ཁྱབ་པ་གཟུགས་རྣམ་པར་དག་པ་ཡང་ངན་པ་ཀུན་གྱི་ལྟ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད། འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་དང་མ་འདྲེས་པ་སྡུག་བསྔལ་དག་ལས་རྣམ་པར་གྲོལ་བ། རྣམ་པར་གྲོལ་བ་གང་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་ལྡན་པ་འདུས་པ་རྣམས་ཤིན་ཏུ་བྱས་པ་ཡོངས་སུ་གཏོང་བ་དང་རྣམ་པར་གྲོལ་བ་སྲིད་པ་ལས་གྲོལ་བ་མཆོག་ལས་དགའ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་འདི། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་དོན་བཟང་པོ་ཚིག་འབྲུ་ཙམ། མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་དག་པ་ཡོངས་སུ་བྱང་བ་བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས། ཡང་དག་པར་མཐོང་བ་ནད་མེད་པ་འདུ་བྱེད་པ་མེད་པ་ཉེ་བར་ཐོབ། འདི་མཐོང་བ་ལ་དོན་ཡོད་པ་མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ་ངེས་པར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། བདེན་པ་བདེན་པ་ཡོད་པ་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་དྲང་པོར་ཞུགས་པ་འདུན་པར་ཞུགས་པ་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཕྱག་བྱ་བའི་འོས་སུ་གྱུར་བསོད་ནམས་ཀྱི་དཔལ་གྱིས་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ་ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་ཆེན་པོའོ། མགོན་པོ་ཐུགས་རྗེ་ཆེ་ལྡན་པ་ཐམས་ཅད་མཁྱེན་པ་སྟོན་པ་པོ་བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དག་པ་འདོད་ཆགས་བྲལ་བའི་རྒྱུ་དགེ་བའི་ངན་སོང་ལས་སྒྲོལ་ཞིང་གཅིག་ཏུ་དོན་དམ་མཆོག་གྱུར་པ་གཞིར་གྱུར་ཆོས་ལ་ཕྱག་འཚལ། གྲོལ་ལས་འགྲོ་བའི་ལ་ཡང་དོན་བསླབ་པ་དག་ལ་རབ་ཏུ་གུས་ཤིང་གི་དམ་པ་ཡོན་ཏན་དགེ་འདུན་ལ་ཡང་ཕྱག་འཚལ་ལོ། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། མཆོད་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་སྡེ་ལ་ཕྱག་འཚལ་ལོ། གསུང་ལ་རྟག་ཏུ་གུས་ཕྱག་འཚལ། ཆོས་ཀྱི་ཡོན་ཏན་བསམ་པའི་ཕྱག་དགེ་འདུན་ཡོན་ཏན་བསམ་པའི་ཕྱག་བསམ་པའི་ཕྱག་ལ་དད་བྱས་ནས། རྣམ་པར་སྨིན་པ་འོང་བསམ། རྣམ་དག་ཞིང་དུ་སྐྱེ་བར་ཤོག། ངན་འགྲོ་ལས་ནི་ལྡོག་བྱེད་ཅིང་། མཐོ་རིས་ལ་ནི་རབ་བརྟེན་ལ། འགའ་ཞིག་མེད་པར་འདྲེན་བྱེད། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། གང་ལ་སེམས་ཀྱི་དམ་པ་རིན་ཆེན་གཏེར། བཅས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། དེ་རྒྱལ་བ་འདི་ཡི་འབྱུང་གནས་བདག་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་དང་། རྗེས་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་རྡོ་རྗེའི་གདན་འདིར་ཁོར་ཡུག་གི་ས་གཞི་འདི་དག་བདེ་བ་ཅན་གྱི་ཞིང་གི་ལྟ་བུ་ཕུན་སུམ་ཚོགས་པའི་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན། མཛེས་ཤིང་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པར་གྱུར། བི་སརྦ་བི་པུ་ར་བུ་སུ་ར་སུ་ར་ཝརྞཱ་ཡ་ཝརྞཱ་ཡ་ཧཱུྃ། བཛྲ་སརྦ་རཾ་གཾ་སུ་ཨོཾ་བི་སརྦ་བི་པུ་ར་བུ་ར་སུ་ར་སུ་ར། ཨ་ཝརྞཱ་ཡ་ཧཱུྃ། བཛྲ་སརྦ་རཏྣ་གཾ་སྭཱ་ཧཱ། ཨོཾ་བི་སརྦ་བི་པུ་ར་བུ་ར་སུ་ར་སུ་ར། ཨ་ཝར་ཏ་ཡ་ཨ་ཝར་ཏ་ཡ། ཨོཾ་བཛྲ་སརྦ་རཏྣ་ཀཾ་སྭཱ་ཧཱ། ཕུན་སུམ་ཚོགས་པའི་ཞིང་འདི་དག་ཏུ་ལྷ་དང་མི་ཡོ་བྱད་དམ་པ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པ་རྣམ་པར་དག་ཅིང་སྤྲིན་རྒྱ་མཚོ་བསམ་གྱིས་མི་ཁྱབ་པའི་ནམ་མཁའི་ཁམས་ཐམས་ཅད་གང་བར་གྱུར། རྣམ་པ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཤྭ་མུ་ཁནྡེ་སརྦ་ཏེ་ཀཾ་སརྦ་རཏྣ་ཧེ་མ་ག་ག་ན་ཀཾ་སྭཱ་ཧཱ། རྣམ་པ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཤྭ་མུ་ཁནྡེ་སརྦ་རཏྣ་ཧེ་མ་ག་ག་ན་ཀཾ་སྭཱ་ཧཱ། རྣམ་པ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཤྭ་མུ་ཁནྡེ་སརྦ་ཏེ་ཀཾ་སརྦ་རཏྣ་ཧེ་མ་ག་ག་ན་ཀཾ་སྭཱ་ཧཱ། ན་མོ་རཏྣ་ཏྲ་ཡ་ན་མོ་ཕྱོགས་དུས་ཀུན་ནས་རྒྱ་མཚོ་མཁའ་ཐུགས་རྗེས། ཉོན་མོངས་འགྲོ་ལ་མཁྱེན་བརྩེ་རབ་དགོངས་ཏེ། དཔག་མེད་ཞིང་ནས་ཐོགས་མེད་རྫུ་འཕྲུལ། འདིར་གཤེགས་མཆོད་སྤྲིན་རྒྱ་མཚོ་དབུས་བཞུགས་སོ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་ཕུང་བྱེད་མི་བཟད་འཇོམས་མཛད། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་མི་གཤེགས་སུ་གསོལ། ཆོས་རྣམས་ཀུན་གྱི་དབང་ཕྱུག་གཙོ། ཐོག་མ་གསེར་གྱི་མདོག་ལྟ་ཞིང་། ཉི་མ་ལས་ལྷག་གཟི་བརྗིད་ཆེ། ཞི་ཞིང་ཐུགས་རྗེ་ཆེ་ལྡན་པ། འདུལ་ཞིང་བསམ་གཏན་ས་ལ་བཞུགས། ཆོས་དང་ཡེ་ཤེས་ཆགས་བྲལ་བ། ཀུན་ཏུ་མི་ནུས་པར་ལྡན། ཚུར་བྱོན་ཚུར་བྱོན་ཞིག་བདག་ལ། ཐུབ་པ་ཆོས་མཆོག་ཐམས་ཅད་ཀྱིས། ཤིན་ཏུ་ལེགས་བྱས་གསུངས། མཆོད་པའི་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་སྐལ་བར་ལྡན། བདག་གིས་མཆོད་ཡོན་ཞུས་ནས། ཐུགས་ལ་དགོངས་ཤིང་གནང་བར་མཛོད། པདྨ་ཀ་ལ་ཡི་དང་བླ་མ་རིན་པོ་ཆེ། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། སྐུ་གསུང་ཐུགས་ཀྱི་རང་བཞིན་བྱིན་བརླབས་པ། ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྐྱེས་བུ་མཆོག་གྱུར་ཆོ་འཕྲུལ་དགེ་སྦྱོང་ཆེན་པོ་གཞན་དག་ལྷ་ཡུལ་ས་བླ་འོག་མིན་འཇིག་རྟེན་འདི་ན་ཡོད་པ་མ་ཡིན། གནམ་སྟེ་ཕོ་ཡི་གནས་ན་ཡོད་མ་ཡིན། ལྷ་ཡི་ཕོ་བྲང་གནས་མཆོག་དག་ནའང་མེད། ཕྱོགས་དང་ཕྱོགས་མཚམས་དག་ནའང་མེད། རི་དང་ནགས་སུ་བཅས་པའི་ས་སྟེང་བྱེ་བ་ཀུན་ཏུ་ག་ལ་ཡོད། སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། འདུལ་དཀར་མཛད་པ་རྒྱ་ཆེན་འགྲོ་བ་ཡི། བསྟོད་པར་བགྱི། ལྷ་རྣམས་འདུལ་མཛད་ཐུབ་པའི་ཐུགས་བསྐྱེད་ནས། ལྷ་ལས་བབས་ནས་གླང་ཆེན་ལྟར་ཆས་ཤིང་། རི་ལ་གཟིགས་ནས་ལྷ་མོ་གཞོན་ནུ། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་རྒྱུ་ཚོགས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་རྩ་ལོ་དམ་པའི། ཚངས་དང་བརྒྱ་བྱིན་གྱིས་བསྟོད་མཚན་མཆོག་ནི། བྱང་ཕྱོགས་རིས་སུ་ཉེར་མཛེས་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ། ཨ་ག་མ་ག་དྷ་ནི་འབྱུང་རྩ་ལྡན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་གཅོད་ནི། ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་དེ་འཛིན་ཐབས་ལ་མཁས་པ། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་བཞེངས་ནས། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ནི། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས། ནཻ་རཉྫ་ནའི་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་ཚེ་བརྩོན་འགྲུས་མཐར་ཕྱིན། བསམ་གཏན་མཆོག་གིས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་མེད་པར་མཐོང་བའི་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་། ཞབས་དྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། གནས་མཆོག་ཏུ་ཆོས་ཀྱི་འཁོར་ལོ་བསྐོར་ནས། གདུལ་བྱ་རྣམས་ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་གཅོད་ཕྱིར། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན་སོགས། འཁོར་མང་འཇིག་གི་ཡུལ་དུ་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་ཕན་པའི་ཡོན་ཏན་ཅན། མཉན་དུ་ཡོད་པར་ཆོས་འཕྲུལ་ཆེན་པོ། ལྷ་མིའི་འགྲོ་བ་ཀུན་གྱིས་རབ་མཆོད་པ། བསྟན་པ་འབྱེད་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་བཀོད་ཅིང་། ས་ཕྱོགས་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བྱས་ནས། ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་སྟོབས་ཀྱི་ཕྱིར། དེ་ཉིད་དོན་ནི་རང་སེམས་མ་ནུས། སྐུ་གདུང་ཕྱག་བྱེད་མཛད་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚོགས་ལ་དུས་གསུམ་འདུད་པ། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་རྩོམ་པར་ཤོག། བདེ་བར་གཤེགས་པ་ཆེ་དགུ་ཅི་འདྲ་བ། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཆོས་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། འགྱུར་བར་ཤོག། ཆོས་ལ་ཐུགས་ཀྱིས་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་མཐའ་ཚད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་གྱི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཁྱོད་ཀྱི་དབུས་ན་མ་ལུས། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལེགས་པར་མཆོད། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ཝི་ཀྵི་ཨཱཿཧཱུྃ་ཞེས་བྱ་བས་ཁོར་ཡུག་གི་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཀྱི། ཀླུ་བརྟན་དང་ལམ་མཆོག་འགྲོ་བ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། བདུན་བརྒྱ་ཡོད་པ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ། རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ་ཕྲེང་བ་མ་གླུ་མ་གར་མ། སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། བརྗོད་པར་བགྱིས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་རྒྱལ་བའི་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོགས་དང་བཅས་པ་རྣམས་ལ་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དགྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཏྲཾ་ཀུ་རུ་རཏྣ་མཎྜ་ལ་པུཛྱ་མངྒ་ས་མུ་དྲ་སརྦ་ས་མ་ཡེ་ཨཱཿཧཱུྃ། མ་འོངས་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་གཅིག་ཞིང་། རིན་ཆེན་སྣ་བདུན་ལྷ་མིར་གྱུར། བདག་ལུས་ལོངས་སྤྱོད་བཅས་པ་ཡོངས་འབུལ་གྱིས། ཆོས་ཀྱི་འཁོར་ལོ་ཡན་ཇུ་སྲིད་དུ་ཤོག། འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔའི་ཚོམ་བུ་ཕུལ་བས་ལོངས་སྐུའི་ཞིང་ལ་སྤྱོད་པར་ཤོག། སྣང་སྲིད་རྣམ་དག་གཞོན་ནུ་བུམ་པའི་སྐུ། ཐུགས་རྗེ་མ་འགགས་ཆོས་ཉིད་རོལ་པའི་རྒྱན། སྐུ་དང་དེ་ལས་འཛིན་པ་རྣམས། ཕུལ་བས་ཆོས་སྐུའི་ཞིང་ལ་སྤྱོད་པར་ཤོག། བདག་གཞན་ལུས་ཟུངས་ལོངས་སྤྱོད་དགེ་ཚོགས་དང་། རབ་འབྱམས་སྐུ་གསུམ་ཞིང་གི་མཆོད་པའི་སྤྲིན། བཞེས་ནས་མཆོག་དང་ཐུན་མོང་དངོས་གྲུབ་སྩོལ། གུ་རུ་བུདྡྷ་བོ་དྷི་ས་ཏྭ་རཏྣ་མཎྜ་ལ་པུཛྱ་མངྒ་ས་མུ་དྲ་སརྦ་ ས་མ་ཡ། སྐུ་གསུང་ཡོངས་རྫོགས་ལམ་གྱི་ཚོགས་རྣམས་ལ། ཕྱི་ནང་གསང་བ་དེ་བཞིན་ཉིད་ཀྱི། བདག་ལུས་ལོངས་སྤྱོད་སྣང་སྲིད་ཡོངས་བཞེས་ནས། བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ། ཉིན་བྱེད་མུན་པ་བཟང་པོ་འདུལ། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་བདེ་གཤེགས་དགོངས་པ་ཐོབ་པ་དང་། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས། མར་མེ་མཆོག་དང་དུད་པའི་དམ་པ་ཡིས། བྱ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆུ། ཕྱེ་མ་བུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། བྱ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་བྱ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། མཆོད་པར་བགྱི། བླ་མ་རྒྱལ་བ་སྲས་དང་བཅས་རྣམས་ལ། བདག་གིས་སྒོ་གསུམ་གཏན་དུ་འབུལ་བ། སེམས་དཔའ་ཁྱོད་རྣམས་བདག་གིས་ཡོངས་ཤེས་ཀྱིས། གུས་པས་ཁྱེད་ཀྱི་འབངས་སུ་མཆི་བར། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སེམས་ནི་མི་བྱེད་སེམས་ཅན་ཕན་པར་བགྱི། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ། བདག་མིང་དུས་དང་སྙིགས་མ་སངས་རྒྱས་ཞེས་བགྱི་བར་འཚལ། འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་མཚམས་མེད་ལྔ་བགྱིས་པ་དང་དེ་དག་ཉེ་བ་ལྔ་བགྱིས་པ་དང་སོ་སོ་ཐར་པའི་སྡོམ་པ་དང་འགལ་བ་དང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་། ཕ་དང་མ་ལ་མ་གུས་པ་དང་མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ། དམ་པའི་ཆོས་སྤངས་པ་དང་འཕགས་པའི་དགེ་འདུན་ལ་སྐུར་བ་བཏབ། སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས་བདག་གིས་བགྱིས་པ་དང་རྗེས་ཟློས་བྱ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་ལ་སོགས། མདོར་ན་ཐོག་ཐོ་རེ་ལྟར་བའི་དགེ་ཚུལ་ཆོས་འཁོར་བ་དང་སྔོན་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད། ཕྱིན་ཆད་སྡོམ་པར་བགྱིད་ལགས་སོ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པར་ནུས་པར། མ་མཐོལ་མ་བཤགས་ན་ནི་མི་འགྱུར་རོ། བདག་སོགས་སེམས་ཅན་ཐམས་ཅད་དུས་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག། རྡོ་རྗེ་སྙེམས་པ་རབ་ཏུ་བྱོན་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔལ་ཡུལ་སྡེ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། གཏོང་བ་དོན་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག། དཔའ་སྦྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དཔའ་མཛངས་ལ་ཕྱག་འཚལ་ལོ། ཙན་དན་པ་ལ་ཕྱག། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔལ་ལ་ཕྱག་འཚལ་ལོ། མྱ་ངན་མི་ཕོད་པ་ལ་ཕྱག་འཚལ་ལོ། སེམས་དཔའི་རྗེ་བོ་ལ་ཕྱག་འཚལ་ལོ། ཚངས་པའི་དབུས་སུ་རྣམ་པར་རོལ་པ་མངོན་པར་བྱོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་དབུས་སུ་རྣམ་པར་རོལ་པ་མངོན་པར་བྱོན་པ་ལ་ཕྱག་འཚལ་ལོ། ནོར་བུ་ལ་ཕྱག་འཚལ་ལོ། མགྲིན་པའི་དཔལ་ལ་ཕྱག་འཚལ་ལོ། ཚངས་པ་ཤིན་ཏུ་ཡོངས་གྲོལ་ལ། དབང་པོ་ཐུགས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག། རྣམ་པར་གནོན་པའི་ཞི་བའི་དཔལ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་བུམ་པ་རྣམ་པར་གནོན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་བགྱི་བ་དེ་དག་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྗེས་ནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་རྗེས་སུ་བྱ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་། ཆོས་སྟོན་གྱི་འཁོར་རམ་དགེ་འདུན་གྱི་འཁོར་རམ་ཆོས་ཀྱི་དགེ་འདུན་གྱི་འཁོར་སྒྲུབ་པ་དང་སྒྲུབ་ཏུ་སྩལ་བ་དང་སྒྲུབ་པ་ལ་རྗེས་སུ་ཡི་རང་། མཚམས་མ་མཆིས་པ་ལྔའི་ལས་བགྱིས་པ་དང་རྗེས་སུ་བྱ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་འཇུག་པ་དང་རྗེས་སུ་བྱ་བ་དང་འཇུག་པ་ལ་རྗེས་སུ་ཡི་རང་། ལས་ཀྱི་སྒྲིབ་པ་གང་འདི་ནི་བདག་སེམས་ཅན་དམྱལ་བར་སྐྱེ་བའམ། དུད་འགྲོ་སྐྱེ་གནས་སུ་སྐྱེ་བའམ། ཡི་དྭགས་ཀྱི་སྡེར་སྐྱེ་ཡི་དྭགས་ཀྱི་སྡེར་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་བ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་སྐྱེ་བའམ། ལྟ་ལོག་པར་འཛིན་པར་སྐྱེ་བའམ། སངས་རྒྱས་ཀྱི་ངོ་ལ་མངོན་པར་མི་བྱེད་པར་སྐྱེ་ལས་ཀྱི་སྒྲིབ་པ་གང་ལགས་པ། དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་གྱུར་པ་སྤྱན་དུ་གྱུར་པར་ཕྱིན་པའི་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་འདི་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་བགྱི་བ་འདི་དང་བགྱི་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་གཞན་དུ་དང་གཞན་པ་ཐ་ན་དུད་འགྲོ་སྐྱེ་གནས་དང་བཅས་པ་ལ་མཛད་གང་ཅི་དང་རྩ་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ཁྲིམས་སྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱི་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས། བདག་གིས་བླ་ན་མེད་པ་ཡི་ཆོས་ཀྱི་དགེ་བའི་རྩ་བ་གང་ལགས་པ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ཏེ་བླ་ན་མ་མཆིས་པ་དང་གོང་ན་མ་མཆིས། གོང་མའི་གོང་མ་བླ་མའི་བླ་མར་ཡོངས་སུ་བསྔོ་བའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ལ་ནི་སོར་ཆུད་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ། སངས་རྒྱས་ཐམས་ཅད་ལ་ནི་སྐུ་གཅིག་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པ་མཆོག་གི་མཆོག་དམ་པ་ཐོབ་པར་གྱུར་ཅིག་མི་མཇེད་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་འདི་དང་དེ་བཞིན་གང་མ་བྱོན། ཡོན་ཏན་མངའ་བ་དེ་བཞིན་བཟང་། ཐལ་མོ་སྦྱར་བ་ཇི་ལྟར་བྱ་ཟེར་ཉེ་བར་མཆིའོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་རྣམས་ཀྱང་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཁྱོད་ཀྱིས་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་ཐོབ་གང་མཆིས་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་གཞིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་སྦྱར་གསོལ་བར་བགྱི། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཕྱིར་བསྔོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་འཛིན་པའི་ངང་ལ་གནས་པར་གྱུར་ཅིག་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་། ས་བཅུ་ལ་གནས་པའི་བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་ཇི་སྙེད་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དབང་དུ་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། དེ་བཞིན་དུ་ནི་བསླབ་པ་བླང་། རིམ་པ་བཞིན་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཇི་སྙེད་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཚོགས་ལ་དབང་དུ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། དེ་བཞིན་དུ་ནི་བསླབ་པ་བླང་། རིམ་པ་བཞིན་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཇི་སྙེད་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཚོགས་ལ་དབང་དུ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་བགྲེས་པོ་ཡིས། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། ཉམས་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་དེ་ནི། བྱང་ཆུབ་རག་ལས་ཀྱིས། བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། འདོད་ཟིན་གྱི་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་མཐུ་ལ་གང་འགྲོ་ཤོག། གང་དགོངས་པ་སེམས་ཅན་རྣམས་ལ་དབང་དུ་གྱུར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། ས་ར་བཞུགས་པ་དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། མ་མ་ག་ཅི་ལ་སམ་བྷ་ར་སམ་བྷ་ར་བྷ་ར་ར་མ་མ་ཇུ་ཏོ་ཙོ་ཏོ་བྷ་མ་ཏ་བྷ་ས་ཏ་ར་སམ། ཛམ་བྷ་ལ་ཛམ་བྷ་ལ་བྷ་ར་བྷ་ར་མ་ཇི་ཏ་ཇི་ཏ་བི་མ་བི་མ་ཏ་ཏ་ར་ཏ་ས་མ་ཏ། ཨ་ཝ་ལོ་ཀི་ཏེ་བི་སྭཱ་ཧཱ། བདག་སོགས་སེམས་ཅན་ཐམས་ཅད་ཀྱི། རྒྱུད་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་རྣམས་ཡོངས་སུ་རྫོགས་པར་གྱུར་ཅིག། ཉོན་མོངས་པའི་ཚུལ་ཁྲིམས་འཆལ་བ་འབྱུང་བའི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་གྱུར་ཅིག། འཕགས་པ་དགྱེས་པའི་ཚུལ་ཁྲིམས་ཀྱི་སྐལ་བ་དང་ལྡན་པར་གྱུར་ཅིག། རྣམ་པར་གྲོལ་བའི་བདེ་བ་ལ་རེག་པར་ནུས་གྱུར་ཅིག། ཁྲིམས་ཀྱི་ཚུལ་ཁྲིམས། སྐྱོན་མེད་ཀྱི་ཚུལ་ཁྲིམས། རྣམ་པར་དག་དང་ལྡན། ལོང་ཚེགས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། རྟག་ཏུ་མ་ཉམས་ཀྱང་སྤྱོད་པར་ཤོག། ཡུལ་གྱི་ནོར་ཀྱང་ཚོང་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཕྱིར། འོ་སོ་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་ཀྱང་ཚོང་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཕྱིར། འོ་སོ་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་ཀྱང་ཚོང་པདྨ་གེ་སར་འོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཕྱིར། སོ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་ཞལ་བསྟན་ཀུན་བཟང་ལྷ་མོ། ལོངས་སྤྱོད་ཡོངས་རྫོགས་བཛྲ་ཝཱ་ར་ཧི། གྲུབ་པའི་ནཱ་རོ་རྗེ་བཙུན་སྒྲོལ་མ་ཡང་། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། གསང་ཆེན་ངེས་པ་པདྨ་ཀ་ར་དང་། གསང་སྔགས་མཛོད་འཛིན་ཌཱ་ཀི་དཔུང་བཅས། བྱང་ཆུབ་སེམས་དཔའ་ལྷ་སྲས་རོལ་པ་རྩལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། ཟབ་གཏེར་སྒོ་འབྱེད་ཕྱོགས་བཅུར་བདེ་ཆེན་གླིང་། བཀའ་བབས་བདུན་ལྡན་རྡོ་རྗེ་གཟི་བརྗིད་རྩལ། གར་གྱི་དབང་གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། གཞན་ཡང་ཟབ་རྒྱས་སྨིན་གྲོལ་མཛོད་འཛིན་པའི། རྩ་བརྒྱུད་བླ་མ་དཔའ་མོ་མྱུར་མཛད། རྩ་གསུམ་རྡོ་རྗེ་ཆོས་སྲུང་རྒྱ་མཚོ་ལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། ངེས་པར་འབྱུང་བའི་བློ་ཞུགས་ཞིང་ས་བརླན། ལྷག་བསམ་དག་པའི་ལྗོན་དྲུང་རྩལ་དུ། གཡུར་ཟ་བའི་དོན་གཉིས་ལྷུན་གྱིས་འགྲུབ་མཛད་དུ་གསོལ། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་བཞུགས་པར་གྱུར། ན་མོ་དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བསམ་པའི་ལམ་ལ་འཇུག་པར་བགྱི། དཀོན་མཆོག་ཀུན་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། བསམ་པའི་ལམ་ལ་འཇུག་པར་བགྱི། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱི། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་ཀྱིས་བཞེས་སུ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དག་བསམ་མེད། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེས། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་བཛྲ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཨོཾ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། མི་གཡོ་པདྨོ་བཀོད་པའི་ཞིང་། གཡུ་དང་རྒྱན་གོས་མཚན་མཛེས། ལྷ་རྫས་ཏིང་འཛིན་ལས་གྲུབ་པའི། མཆོད་རྫས་བསམ་མི་ཁྱབ་པར། ཨོཾ་བཛྲ་ཨརྒྷཾ་པདྨ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནོ་དེ་ཤབྡ་ཏ། ཨོཾ་བཛྲ་ས་པར་ཎ་ཧཾ། ཕྱོགས་བཅུའི་བདེ་གཤེགས་བླ་མ་རྒྱལ་བ་སྲས་དང་བཅས་པ་དང་། མདུན་གྱི་ནམ་མཁར་བཛྲ་ས་མ་མཛོད། མ་ལུས་སེམས་ཅན་ཀུན་གྱི་དཀོན་མཆོག་གི། བདུད་སྡེ་ཕུང་བྱེད་མི་བཟད་འཇོམས། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ། པདྨ་ཀ་མ་ལ་ཡི་གདོང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། གསུང་པོ་བརྗོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ངོར། གཞན་གྱི་སྡུག་བསྔལ་ལུས་རབ་དུབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། འདུ་བྱེད་འདི་རྣམས་སྡུག་བསྔལ་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་དགོངས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། དམ་པ་དང་སེང་གེ་རྣམས་དང་འཇུག་པ་འདོད་འཇོ་དང་། དམར་པོའི་མཆོག་དང་འདུལ་བའི་དམ་པ་ཡི། རྒྱལ་བ་དེ་དག་ལ་ནི་འཇུག། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་སྤར་མ་རི་རབ་ཉེ་བར། མཁས་པ་ཁྱད་པར་འཕགས་པའི་ཆོས་ཀུན་གྱི། རྒྱལ་བ་དེ་དག་ལ་ནི་འཇུག་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་འཇུག། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་ཅག་རྣམས་དང་ཀླུ་དང་མི་ལ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་ཐོབ་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་ནི། བསྐལ་པ་གཞན་གྱི་སྡུག་བསྔལ་གཅོད་པར་ཡང་། བདག་གིས་ཐལ་མོ་རང་སྦྱར་གསོལ་བ་བགྱི། བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་བའོ། མ་འོངས་ད་དང་ད་ཡི་སེམས་ཅན་གྱི། ལུས་དང་ལོངས་སྤྱོད་དགེ་ཚོགས། གླིང་བཞི་རི་རབ་ཉི་ཟླར་བཅས། ལྷ་མིའི་ལོངས་སྤྱོད་བསམ་པས་ཁྱབ། ཀུན་བཟང་མཆོད་པའི་སྤྲིན་ཕུང་གིས། རྒྱུན་མི་འཆད་པར་སྤྲོ་གྱུར། དཀོན་མཆོག་རིན་ཆེན་རྩ་བ་གསུམ། ཆོས་སྲུང་ནོར་ལྷ་རྒྱ་མཚོ་ལ། གུས་པས་རྟག་ཏུ་འབུལ་བར་བགྱི། བསོད་ནམས་ཚོགས་ཀྱི་རབ་རྫོགས་ནས། ཨོཾ་གུ་རུ་དེ་ཝ་ཌཱ་ཀི་ནི་སརྦ་རཏྣ་མཎྜ་ལ་པུཛྱ་མངྒ་ཨཱཿཧོ། ན་མོ་སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྲུང་ནོར་ལྷ་སྡེ་བཞི་དང་། ཡེ་ཤེས་གཅིག་གི་ངོ་བོ། རང་བཞིན་མ་འགགས་ཅིར་ཡང་སྟོན། ཐུགས་རྗེའི་ཕྲིན་ལས་མེས་པོ་ཆེ། འགྲོ་ཀུན་སྐྱབས་དང་མགོན་གྱུར་པ། མཁྱེན་བརྩེ་བདག་ཉིད་ཅན། ཕྱག་འཚལ་བསྙེན་གནས་སྐྱབས་སུ་མཆི། ལུས་དང་ལོངས་སྤྱོད་འབྱོར་པ། ད་དང་ད་ཡི་སེམས་ཅན་རྣམས། རྟག་ཏུ་ཐུགས་རྗེས་བསྐྱབ་ཏུ་གསོལ། ནད་དང་གནོད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ་དང་། ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། རང་གི་སྐད་ཅིག་དྲན་རྫོགས་སུ། རྗེ་བཙུན་པདྨའི་སྐུར་གསལ་བའི། ཐུགས་ཀར་ཟླ་སྟེང་དང་། དེ་ལས་འོད་ཟེར་དཔག་ཡས་འཕྲོས། ཕ་མ་རྣམས་སྤྲོ་ཉོན་ཅིག་དང་། དཀོན་མཆོག་རྒྱ་མཚོ་དྲན། མདུན་གྱི་ནམ་མཁར་སྤྱན་དྲངས་གྱུར། དང་སྐྱེ་མེད་འོད་གསལ་ཆོས་ཀྱི་དབྱིངས། འགག་མེད་འཕོ་མེད་ཡེ་ཤེས། གང་དུ་སྒྱུ་འཕྲུལ་དྲ་བར་ཤར། ཚུལ་གྱིས་ཨཱརྱ་ཏེ་རེ་བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། སྙིང་རྗེའི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་སྤྱོད་པ་བདག་བགྱིད་པ། དེ་སྲིད་བཅོམ་ལྡན་བཞུགས་སོ། པདྨ་ཀ་མ་ལ་ཡི་དང་། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་མཆོད་སྤྲིན་གྱིས། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རཾ་བཛྲ་ཨརྒྷཾ་པདྨ་བུདྡྷེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤ་ཨོཾ། མ་འོངས་ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེས་ལྟ་ངན་རྣམས་ལ་དབང་། བཞེས་ནས་བྱིན་གྱིས་བརླབ་ཏུ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ་ཧོ། མ་འོངས་ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེས་ལྟ་ངན་རྣམས་ལ་དབང་། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ་ཧོ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་ཕག་མོ། སྤྱན་ནི་དགྱེས་བྱེད་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཕྱོགས་བཅུའི་ཞབས་ཀྱིས་གེ་སར་རྒྱལ་བ་ལ། ཕྱག་འཚལ་དོན་གྱི་ལྟ་བ་ཀུན་ཏུ་གང་བ། སྤྱན་ནི་བརྩེ་བའི་སྤྱན་མ། དཀར་མོ་གདོང་ལ་སོགས་པ་རྣམས་ཀྱིས། རབ་ཏུ་ཞི་བ་རབ་འབར་མ། ཕྱག་འཚལ་ན་ཁྱོད་ནི་ཅི་བྱེད་ཕན་པ་ཅན་རྣམས། ཆེན་པོ་ས་ལ་དགའ་བདེ་ཞི་བ་སོགས་པ་ཚོགས་དང་བཅས་ལ་ངེས་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚུལ་དང་ལྟ་བའི་ནི་མ་འཇིགས་ལ་བྱེད་མ། ཕྱག་འཚལ་དུས་དང་རང་དབང་ཡི་གེ་དུས་དང་ཆོས་དང་ནམ་མཁའ་གང་བ་གཅིག་དང་འདུས་པ་ཞལ་གྱི་ནི་དང་ལུས་པ་རྣམ་པར་བསྒོམ་པ་ནི་མ་ཕྱག་གང་ཞིག་ཅིང་མ་ལ་བཟང་པོ་ལོ་རྣམས་དང་། འབྱུང་པོ་རི་ལ་དྲི་ཟ་རྣམས་དང་གནོད་མཛེས་ཀྱི་དུས་ནི་འདས་མ་ཕྱག་འཚལ་སྒྲ་ཡང་ཇི་ལྟ་བ་ཅིག་ཕ་རོལ་གྲུབ་པ་རབ་ཏུ་བྱུང་མ་ཡི་གང་ཅིག་ཅན་ནི་དམ་ཡི་འོ་གྲུབ་པ་ཅིག་ཕྱག་འཚལ་དུ་རུ་བརྗོད་པ་ཆེན་མོ་འདི་བཞུགས་པ་རྣམ་པར་བྱུང་བ་ཆུ་བོ་གཞན་ལ་དྲང་བ་དུ་ཞིང་འདྲ་བ་དང་འཇམ་པ་ལ་ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་བརྩོན་འགྲུས་རྟོགས་པ་རྣམ་པར་བྱེད་མ་མ་ལུས་ཆུ་ཡི་འཁོར་ལོ་ཆེན་མོ་རང་གི་གེ་སར་ནོར་སྒྲོལ་མ་ཕྱག་འཚལ་རབ་ཏུ་དགའ་བ་སྐྱེས་པའི་དབུགས་ཀྱི་དབྱངས་ཅན་དུ། ཞེས་པ་ར་གཅིག་ཏུ་ཏུ་ར་ཡི་འདུ་དང་ཅི་དང་འོ་དེ་ཙམ་མ་ཕྱག་འཚལ་ཁྱོད་ཟ་རང་ཐང་ཉིད་བསྐུལ་བ་ནོར་བུ་ཉི་མ་ཁྲོ་བོ་གཡོ་བ་ཡི་གུ་དབང་གི་བུང་བ་ཐོག་ཅན་རྣམ་པར་སྒྲོལ་མ། ར་བུ་ཏི་ན་བ་མེ་ལ་ལྟ་བ་ཅན་དུ་འོ་ར་ཙམ་མ་ཕྱག་འཚལ་ག་ལ་དམ་ལ་དམ་པ་ར་ཁྲོ་ཡི་ར་རྣམ་མ་ཡེ་ཅན་ཉིད་ཀུན་ནས་ཀུ་རེ་འདྲ་བའི་ནི་རྣམ་པར་ཙམ་མ་ཕྱག་འཚལ་ས་གཞི་ངོ་ལ་ཕྱག་གི་ཐུགས་ཀུན་གྱི་ཞལ་ཁྲོ་ཡི་ཇི་ལྟའི་ཡི་གེ་འོང་གི་རི་མ་དུ་མ་རྣམས་ནི་གེ་མ་ཕྱག་འཚལ་དུ་མ་གེ་མ་ཆེ་མ་ཉ་ང་དུ་ཡོད་ཅོ་ལ་སོ་འོང་དང་ཡང་ན་བདེ་བའི་བདེ་བ་ཆེ་མ་ཆུ་མ་ངེ་མ་ཕྱག་འཚལ་ཀུན་ནས་ཀུ་རུ་ཀ་ཡི་སྒྲ་ཡི་ལ་ར་ཡི་གེ་ཆེ་བ་ང་ནི་གུས་པའི་སྒྲིབ་པ་འོང་ལན་དུ་མ་ངེ་མ་ཕྱག་འཚལ་དུ་ར་ཇ་ན་ད་པ་འོང་ན་འོ་ས་ན་ར་མ་ད་ར་ཇི་པུ་ཇི་ཇི་དང་ས་ན་ཡོ་ངེ་མ་ཕྱག་འཚལ་ལ་ཡི་ཚོ་ཡོ་ནི་མེ་རེ་ད་ད་ཟེ། ཏཱ་ར་ངེས་ཀྱི་བུ་ཇོ་ཡོན་གྱི་དོན་རྣམས་ལེགས་པར་ན་ཟ་མ་ཆེན་ལ་ཡི་ཚོ་ན་ཇོ་བ་ལ་ལ་མེ་མ་ཇོ། ཀུན་ནས་ཀུན་གྱི་དགའ་བ་ཅིག་གི་ཚུལ་དང་མ་ལ་ངེས་པ་ཟ་མ་ཅང་ལ་ངེས་མ་ཟླ་བ་ཅིག་གི་ཅིག་ངེས་པ་ལ་ཡོ་རོ་ཟ་མ། ཕྱག་འཚལ་བསྟོད་ནས་ཚོགས་རྣམས་རྒྱས་པའི་ཕྱིར་དུ། བདག་ཡང་ལ་དམ་པ་བསྟེན་ཏོ། བར་ནས་བསོད་ནམས་ཆུང་མ་དང་འགྲོ་ར་ཅིག་རྩ་བའི་སྔགས་ཀྱི་ཐུབ་པ་བརྒྱད་དང་ཕྱག་མཚན་རྣམས་21། དབང་ཕྱུག་མཚན་མ་སྤོང་བ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤོང་བ་ཅན་ནི་དགེ་བྱེད་ལོ། ཇི་ལྟར་ཚུལ་ཆོས་བཞི་ལས་དགེ་རྩ་བྱེ་བ་ལ་ནི་འཇོམས་མ་ཕྱག་འཚལ་ཐུབ་ངན་ཟླ་བ་ཀུན་དང་གང་བ་ཅན་རིགས་སུ། དཀར་མོ་དང་ནི་ཚུགས་པ་དང་ཉེ་རབ་ཏུ་བྱུང་བ་རབ་འབར་མ་ཕྱག་འཚལ་ལོ། ཆུ་ནང་ཆེ་བུ་མ་ཅན་ནི་སྒྲོལ་མ། འཇོམས་པ་ཅན་ནི་དཀའ་ཐུབ་ཞི་བ་ཚུགས་པ་ཅན་དང་ཆོས་ལ་ངེས་མ་ཕྱག་འཚལ་ལོ། ཡེ་ཤེས་པ་ཚུགས་པ་དག་ཡི་དམ་པ་ཅན་ལོ། མ་ལུས་པར་བྱུང་བ་ལ་བན་བྱ་བ་ཚུགས་པ་ཅན་དང་དམ་པ་ཕྱག་འཚལ་ཐུགས་དང་རང་བའི་གི་དུས་ང་ཆོས་དང་རང་བའི་བླ་མ། ཕྱག་འཚལ་གྱི་མ་ལ་ཚངས་པ་ལ་དབང་ཚོགས་དབང་ཕྱུག་ཆེན་མོ་འགྲུབ་པར་ལ་དྲི་ཟ་ན་དང་ནོར་ཚོགས་ཀྱི་དོན་དམ་པ་ཕྱག་འཚལ་དྲ་རྒྱ་ཇི་ལྟར་བུ་ཆེན་ཕ་རོལ་གྲུབ་པར་ཡེ་ག་ཅེ་ཅན་ལ་དང་མེ་བ་གྲུབ་པ་ཞིག་དང་པར་ཕྱག་འཚལ་རོ་བརྗོད་པ་ཆེན་མོ་འདུ་བྱེད་པ་རྣམས་ཆོས་ཅན་ལ་ཕྲེང་བ་དུས་ཆེན་འདྲ་བ་དང་ཉོན་མོངས་ལ་ཚངས་པ་ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་དོན་དུ་བ་རྣམས་མ་ལ་ཇི་ཁོ་ལ་ཅན་པ་རང་གི་འོད་ཟེར་རྣམས་སྒྲོལ་མ་ཕྱག་འཚལ་རོ་དང་དགའ་བ་ཇི་བུ་ཇི་དབང་ཕྱུག་འགྲོ་ཞེས་པ་ར་ཇི་དུ་ཚོ་ར་ཡ་སྟོང་ཇི་དང་དབང་དུ་ཚངས་པ་ཕྱག་འཚལ་ཡི་ཇོ་རང་དང་ཉི་གུ་བ་རྣམས་ཁྲོ་བོ་ཡི་གེ་དབང་གི་སྤོང་བ་དང་ཇོ་ནང་མ་སྒྲོལ་མ་ཕྱག་འཚལ་ཡི་སྟོང་པ་འོད་ཅན་ཇོ་མ་སྒྲོལ་ཡ་ཇོ་ནང་པར་མ། ཕྱག་འཚལ་ཀ་ལ་དམ་པའི་མ་དང་པ་རི་ཏྲ་ཡི་འདྲ་འདྲ་མ་ཡི་ཅན་གྱི་ཀུན་ར་ཀུན་ར་འདྲ་ཡི་བ་ནི་རྣམ་པར་ཚངས་པ་ཕྱག་འཚལ་ཅན་ངོ་ལ་ལྕགས་ཀྱི་ཐུགས་ཀྱི་འཇའ་ཞིང་ཁྲོ་འཇིག་རྟེན་ཡི་གེ་དབང་གི་རིམ་པ་དང་མ་ནང་ན་ངེས་མ་ཕྱག་འཚལ་མ་དགེ་མ་ཞི་བ་མྱ་ངན་འདས་པའི་ཕྱིར་སོགས་དབང་ར་ཡ་ན་བདེ་བ་བདེ་བ་བྱམས་པ་བྱམས་པ་ངེས་མ་ཕྱག་འཚལ་ཀུན་ར་ཀུན་ར་དགའ་བའི་སྒྲ་ཡང་ལ་རི་ཡི་གེ་བ་ང་ནི་གུས་པ་སྒྲིབ་པའང་ལ་སྒྲོལ་མ་ངེས་མ་ཕྱག་འཚལ་ཞེ་ན་བདག་པོ་ཧོ་ནི་བ་ཙམ་རེ་མ་ད་ར་ཡི་བ་ཇེ་ཇི་དང་ས་ན་ཡ་བ་ངེས་མ་ཕྱག་འཚལ་ལ་ཡི་ཚོའི་ནི་མེ་རེ་ད་ད་ཡི་ཆ་ན་ན་མ་ད་ར་ང་ཇེ་བི་ཇེ་ཡོ་ཉོ་དོ་ན་མ་ལ་བ་ཕྱག་འཚལ་ལ་ཡི་ཚོ་ན་ཇེ་བ་ལ་ནི་མེ་མི་ཇེ་ཡི་ད་མ་ཀུན་ར་ཀུན་ཇེ་ཀ་བ་ཇེ་གི་ཚོ་ན་མ་ལ་ངེས་མ་ས་མ། ཧ་ར་ངེ་ཅི་ཏུ་ཏུ་ར་ཡི་ཅི་ནོ་འདྲ་པ་རང་རེ་ས་མ་ཅང་ཏོ་སུ་ན་དགེ་བའི་རྗེས་དུ་ལ་ཡང་ཏོ་ར་ནོ་ཡོ་ལང་ཇོ་མ་ཏོ་ར་ར་ཅིག་མ་ཚ་བའི་ཀུན་ཅི་ཏུ་ཆང་དུ་ན་ངེ་ཚ་ཇི་ངོ་ཅི་ར་ཡེ་ལས་འབྱུང་བ་ཡི་ཀུན་ཏུ་བཟང་པོ་ཇི་རི་ཆོས་ཡི་འབྱེད་པར་གང་བྱེད་དེ་ཕ་མ་སྒྲོལ་མ་སྐོར་ཅིག་ཨོ་མ་རི་ཡ་ཏ་རི་ས་པ་རི་བ་རམ་པན་ཛ་ཨར་གམ་པ་དང་བུས་པའི་དུས་པའི་ཨ་ལོ་ཀེ་ཀེ་འདོད་ནོ། མ་འོངས་ཁམས་སུ་སྣོད་བཅུད་དཔལ་འབྱོར་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེ་དང་ངན་འགྲོ་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་བུཉྫ། ཨོཾ་མ་འོངས་ཁམས་སུ་སྣོད་བཅུད་དཔལ་འབྱོར་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེ་དང་ངན་འགྲོ་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། བུཉྫ། ཨོཾ་མ་འོངས་ཁམས་སུ་སྣོད་བཅུད་དཔལ་འབྱོར་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེ་དང་ངན་འགྲོ་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་བུཉྫ། ཨོཾ་ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་གཉིས། སྐྱབས་སྦྱིན་ཕྱག་རྒྱར་གྱུར་པའི་འོག། མདའ་དང་མཚོན་ཆ་ཀུན། ཨོ་ཡོངས་གྱུར་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤོང་བ་ཅན་ནི་དགེ་བྱེད་ལོ། ཏོག་འདྲ་མ་ཅི་དང་ཆོས་ཆོས་ཀྱི་ལས་དགེ་རྩ་བྱེ་བ་ལ་ནི་འཇོམས་མ་ཕྱག་འཚལ་ཐུབ་ངན་ཟླ་བ་ཀུན་ཏུ་གང་བ་ཅན། དཀར་མོ་དང་ནི་ཚུགས་པ་རྣམས་ཀྱི་རབ་ཏུ་སྦྱོར་བ་རབ་འབར་མ་ཕྱག་འཚལ་ལོ། ཆུ་ནང་ཆེ་བུ་མ་ཅན་ནི་སྒྲོལ་མ་འཇོམས་མ་འཇོམས་མ་ཅན་ནི་དཀའ་ཐུབ་ཞི་བ་ཚུགས་པ་ཚུགས་པ་སྦྱོར་བ་ངེས་མ་ཕྱག་འཚལ་ཡེ་ཤེས་པ་ཚུགས་པའི་བདག་ཡིན་ནི་མ་ཅི་ལ་ཞུ་མ། ཕྱག་འཚལ་ཐུབ་པ་རང་ལུས་ཀྱི་དོན་ལ་ཅི་དང་རང་ལུས་མ་ཅི་དང་འདུས་པའི་ཕྱག་འཚལ་ནི་དེ་ལུས་མ་འདྲ་བ་གོང་ནི་མ་ཕྱག་འཚལ་གྱི་མ་ལ་ཚངས་པ་ལོངས་སོ། འཇོམས་པར་ལ་དྲི་ཟ་ན་དང་ནོར་ཚོགས་ཀྱི་དོན་ནི་དམ་པ་ཕྱག་འཚལ་འདྲ་ཇི་ལྟ་བུ་ཞེས་པ་རུ་འགྲོ་བ་རུ། ཡང་ཡོད་ཅན་ནི་དང་མེ་བ་འགྲོ་བ་ཅི་དང་བོར་བ་ཕྱག་འཚལ་རོ་ཅི་བ་ཆུང་བ་དང་ཞི་བ་རྣམས། ཆོས་ཅན་ལ་སྒྲོལ་མ་དེ་ཚང་འདྲ་བ་དང་འཇོམས་མ་ལ་ཚངས་པ་ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་ཚུལ་འདི་བ་རྣམས། མ་ལ་ཞེས་གོ་ལ་ཞེན་པ་རང་གི་གོ་ཚུལ་རང་སྒྲོལ་མ་ཕྱག་འཚལ་རང་དང་དགའ་བ་ཅི་བུ་ཅི་དབང་ཕྱུག་ཞེས་པ་ར་ཅི་ཏུ་ཏུ་ར་ཡ་ཐུ་ཉི་དང་འོ་དེ་ཚངས་པ་ཕྱག་འཚལ་ཆོས་ཚོགས་ན་དང་ཞི་གུ་བ་རྣམས། སྒྲོལ་མ་ཡོ་ཡི་གེ་དབང་གི་ཕོངས་ཏེ་ཅན་རྣམ་པར་སྒྲོལ་མ་ཕྱག་འཚལ་ཡི་དུམ་པ་བ་ཅན་འཇོམས་མ་དང་ཞི་རབ་ཏུ་འདྲ་བ་མེ་ལ་ཟླ་བ་ཅན་དུ་བ་ར་ཚངས་པ་ཕྱག་འཚལ་ག་ལ་དམ་ན་དང་བ་ར་དྲན་ན་རྣམ་མ། ཕྱག་འཚལ་ཚིག་གི་ངོ་ལ་ལྕགས་ཀྱི་ཐུགས་ཀྱི་འདུས་བྱ་ཡི་དུ་མ་སྒྲོལ་མ་ཇི་ཙེ་ཡི་གེ་དབང་གི་སྒྲོལ་མ་དང་མ་ན་ནི་གི་མ་ཕྱག་འཚལ་དང་མ་དགེ་མ་བྱ་བ་མྱ་ངན་འདས་ཡི་ཆོས་ལ་ངེས་མ་སོགས་དབང་དང་ཡང་ན་འདས་མ་འདུས་པ་བྱ་བ་ཕྱག་འཚལ་ཀུན་ན་གུ་རུ་དགའ་བའི་སྒྲ་ཡིན་ལ་ར་ཏི་གི་མ་ཡི་ངེས་བྱ་བ་ང་ནི་གི་བའི་རི་བོང་ལ་སྒྲོལ་མ་ཕྱག་འཚལ་ཇོ་ནང་དང་བོ་ཧོང་ནི་མ་སོགས་ན་ངེས་མ་ར་ར་མ་དང་ར་ཇི་བ་ཇི་ཇི་དང་ཚ་ན་ཡ་ཕྱག་འཚལ་ལ་ཡི་ཚོ་ཡི་ནི་མ་རི་ད་ད་ཞེས་བྱ་ན་ན་མ་ད་ར་ངེས་ཇི་བ་ཇི་ཡི་ནི་དང་ན་མ་ལ་མ། ཚང་ལ་ཡི་ཚོ་ན་ཇོ་བ་ལྷ་དང་མེ་མ་ཇི་ཡི་དང་མ་ཀུན་ན་ཀུན་ཇི་དགའ་བ་ཇི་དགའ་ཇི་དང་བ་ལ་ངེས་ཕྱག་འཚལ་ངེས་མ་ཟླ་བ་ཇི་བ་ཇི་ངེས་མ་ལ་འོ་ར་ཚང་མ་ཨ་ར་ངེས་ཇི་ཏུ་བ་ར་ཡི་ཇི་ནོ་འདྲ་བ་ར་ཕྱག་འཚལ་དོ་ན་ཚོ་ན་དགེ་བའི་ཇི་ཡི་དུ་བ་ཡང་ང་དང་མ་དོན་དུ་རོ་ལ་ནོ་ཡི་ཚོ་ན་ཇོ་མ་དོ་ར་ར་ཇི་ངེས་མ། ས་ཇི་ཨོཾ་ཇི་ཙམ་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤོང་བ་ཅན་ནི་དགེ་བྱེད་ལོ་དང་ན་མ་དང་ཚོགས་ཆོས་ཀྱི་ལས་དགེ་རྩ་བྱེ་བ་ལ་ཕྱག་འཚལ་ཐུབ་ངན་ཟླ་བ་ཀུན་ཏུ་གང་བ་ཅན་ནི་ཟད་པའི་ཕྱག་མ་གང་བ་དང་ནི་ཚོགས་པ་རྣམས་ཀྱི་རབ་ཏུ་སྦྱོར་བ་རབ་ཕྱག་འཚལ་ནོ་ཇི་ནོ་ཇི་ཞེས་བི་མ་ཅན་ན་སྒྲོལ་མ་ཇི་མ་ཇི་མ་དུ་ར་དཀའ་ཐུབ་ཞི་བ་ཚུགས་པ་ཚུགས་པ་ཕྱག་འཚལ་དེ་ཇི་ཞེས་བུ་ཚུགས་དང་ད་ཡ་ནི་མ་ཇོ་ལ་ཇི་མ་མ་ལ་བུ་ར་ཇི་མ་དུ་བན་ཇ་ཡ་ཚུགས་པའི་ཇི་ཕྱག་འཚལ་དོ་ར་བ་ཡ་བའི་དོན་ཇི་དང་ན་ལ་མ་ཇི་དང་ཇི་བའི་ཇ་ཇི་ན་དོ་ལུ་མ་ན་བ་གོ་ཕྱག་འཚལ་ཇི་མ་ལ་ཚངས་པ་ལ་ན་ཚངས་དབང་ཇི་ཇི་མ་ཇི་བུ་ར་ལ་དྲི་ཟ་ན་དང་ནོ་ཚོ་ཡོད། ཕྱག་འཚལ་དྲིན་ཅན་ཇི་ལྟར་བི་ཅན་ཕ་རོལ་གྲུབ་པ་ར་དོ་ཇོ་མ་ཡི་གང་ཇི་ཇི་ཡ་ན་དང་མེ་ཧོ་ར་བོ་ཇི་ཕྱག་འཚལ་དུ་རུ་ཇི་བ་ཇི་མ་འདི་ཇི་བ་ཨ་ན་བ་ཇོ་མ་ཇི་བ་ཇི་ལ་དྲི་མ་དོ་ཅན་འདྲ་བ་དང་ཇོ་མ་ལ་ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་དོན་དུ་བ་ན་བ་ཇོ་མ་མ་ལ་ཇི་གུ་ལ་ཅན་པ་ར་ངེས་གོ་ཕྱག་འཚལ་དུ་ག་བ་ཇི་བུ་ཇོ་ཉ་དྲི་མ་མ་ལ་ཇི་བ་ར་ཇི་དུ་ར་ཡ་དོ་ཇི་དང་བ་ ཨོཾ་ཨཱཿཧཱུྃ་ཁ་ཚོན་ནུ་ཆོས་པ་ཆོས་དང་བདག་ལུས་ལོངས་སྤྱོད་དགེ་ཚོགས་གང་། ཐུགས་རྗེས་བདག་ངན་རྣམས་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛ་ཧོ། ཨོཾ་ཨཱཿཧཱུྃ་ཁ་ཚོན་ནུ་ཆོས་པ་ཆོས་དང་བདག་ལུས་ལོངས་སྤྱོད་དགེ་ཚོགས་ཐུགས་རྗེས་བདག་ངན་རྣམས་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛ་ཧོ། ཨོཾ་ཨཱཿཧཱུྃ་ཁ་ཚོན་ནུ་ཆོས་པ་ཆོས་དང་བདག་ལུས་ལོངས་སྤྱོད་དགེ་ཚོགས་གང་། ཐུགས་རྗེས་བདག་ངན་རྣམས་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛ་ཧོ། ཨོཾ་ཨཱཿཧཱུྃ་ཁ་ཚོན་ནུ་ཆོས་པ་ཆོས་དང་བདག་ལུས་ལོངས་སྤྱོད་དགེ་ཚོགས་གང་། ཐུགས་རྗེས་བདག་ངན་རྣམས་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛ་ཧོ། ཨོཾ་ཨཱཿཧཱུྃ་ཁ་ཚོན་ནུ་ཆོས་པ་ཆོས་དང་བདག་ལུས་ལོངས་སྤྱོད་དགེ་ཚོགས་གང་། ཐུགས་རྗེས་བདག་ངན་རྣམས་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། པུ་ཛ་ཧོ། ཨོཾ་ཨཱཿཧཱུྃ་ཁ་ཚོན་ནུ་ཆོས་པ་ཆོས་དང་བདག་ལུས་ལོངས་སྤྱོད་དགེ་ཚོགས་གང་། ཐུགས་རྗེས་བདག་ངན་རྣམས་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛ་ཧོ། ཨོཾ་ཨཱཿཧཱུྃ་ཁ་ཚོན་ནུ་ཆོས་པ་ཆོས་དང་བདག་ལུས་ལོངས་སྤྱོད་དགེ་ཚོགས་གང་། ཐུགས་རྗེས་བདག་ངན་རྣམས་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། མཎྜ་ལ་པུ་ཛ་ཧོ། སྐུ་ལས་བདུད་རྩིའི་ཆུ་རྒྱུན་བབས། རང་དང་བསྲུང་བྱའི་སྤྱི་བོ་ནས། བརྒྱུད་དེ་ལུས་ཀུན་གང་། བྱིན་རླབས་མ་ལུས་ཞུགས་པར་གྱུར། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་ཕག་མོ་སྤྱན་ནི་དགེ་སྦྱོར། ཡི་དམ་ཚོགས་ཀྱི་མཆོད་བརྗོད་ལས་དགེ་རྩ་བྱེ་བ་ལ་ནི་ཡོད་ཀྱང་མ་ཆགས་ན་དོན་གྱི་ཟླ་བ་ཀུན་ཏུ་གང་བ་ཅན་རིགས། ཀརྨ་དང་ཚོགས་པ་ནི་ཇི་ལྟར་དུ་སྦྱོར་བ་རབ་ཕུར་མ་ཅན་ཚོགས་ན་ཇུ་ན་ཇི་ཕི་མ་ཅན་ན། ཉི་མ་ཚོགས་ར་ཀ་ཏུ་སྦྱོར་བ་ཚོགས་པ་ཚོགས་ན་ཅི་ལོ་ཉི་མ་ཆགས་ན་དེ་ཡི་ཇི་བ་ཅི་ལོ་ད་ཡི་ནི་མ་ཅི་ལོ། མ་ལ་བུ་ར་ཆང་མ་དེ་བན་ཇ་ཚོགས་ཀྱི་ཅི་ན་དང་མ་ཆགས་ན་ཏོ་ཏོ་རང་ཡོད་ཀྱི་དོན་ཅི་དང་ར། ཅི་དང་དེ་བ་ཇ་ཅི་ན་དེ་ལུ་མ་ན་བ་གོ་ན་མ་ཆགས་ན་ཅི་ཅི་མ་ལ་ཚང་མ་ལོ་ན་ཚང་ཅི་ཅི་མ། ཆང་ཚ་འདྲེ་ཅི་ཅི་དམ་ཡེ་པ་ར་ཁྲོ་ག་ར་ག་ཅི་མ་ཡོང་ཅི་ཅན་ར་ཡ་མེ་བ་འདྲ་བ་ཅི་དང་བར་མ་ཆང་དུ་ར་ཅི་བ་ཅི་མ་དུ་ཅི་བ་ར་ཅོ་ཅི་ན་ཁྲོ་བ་དུ་ཅན་འདྲ་བ་དུ་ཅན་མ་ལ་ཚང་མ་ཆང་ཚ་ཀུན་ཅི་ཚོམ་ཅག་གི་ཚོམ་མ་དུ་བ་ན་མ་ལ་ཅི་གོ་ལ་ཅན་བ་རང་གི་གི་ཚོ་ནོ་འདྲ་མ་ཆང་ཚ་ར་ད་ག་བ་ཅི་བུ་ཅི་འོང་ཅི་ར་ཅི་བ་ར་ཅི་དུ་དུ་ར་ཡ་དུ་ཅི་དང་བ་དུ་ཚང་མ་ཆང་ཚ་ཡ་ཅོ་དུ་ན་དུ་ཅི་གོ་བ་ར་དང་ཡོ་ཡི་གེ་དབང་གི་ཕུང་དུ་ཅི་ན་མ་འདྲ་མ་ཆང་ལ་ཡི་དུ་མོ་ཅན་ཅི་མ་དང་ཅི་ར་བི་ནོ་བ་མེ་ལ་ད་བ་ཅི་ནོ་བ་ར་ཚང་མ་ཆང་ཚ་ག་ལ་ད་མ་དང་བ་ར་དྲན་ར་ཡ་ཅན་ཡ་གོ་ན་གོ་ར་འདྲ་བ་ནི་རྣམ་པ་ཅན་མ་ཆང་ཚ་ཅན་གོ་ལ་ཅག་གི་དུ་ཅི། ཀུན་གྱི་ཚེ་ཡི་གེ་དབང་གི་རིམ་པ་རྣམ་པ་སྣ་ནི་མགྱོགས་མ་ཕྱག་མཚན་དམ་པ་མགྱོགས་མ་ཕྱག་པ་ངན་ངོན་དུ་རོ་ཅིག་སོགས་དང་ཡང་ན་འདི་བ་འདི་བ་ཆུང་མ་ཆུང་མ་མགྱོགས་མ་ཕྱག་མཚན་ཀུན་རང་ཀུ་རུ་ཀ་བའི་སྒྲ་ཡང་ལ་རེ། ཡི་གེ་བཅུ་པ་ལྔ་ནི་དགོས་པའི་རིག་པ་ལ་འགྲོ་མ་མགྱོགས་མ་ཕྱག་མཚན་དུ་རོ་ཅིག་ན་ད་བ་ངོ་ན་མ་སོ་ན་མགྱོགས་མ། ཕྱག་མཚན་ལ་ཡི་ཚོགས་ཡིན་ནི་མེད་དེ་ད་ལྟ་ཅི་ཅང་ན་ན་མ་ད་ར་ངེས་ཀྱི་བེ་ཅི་ར་ཉོན་དུ་ན་མ་ལ་བ། ཕྱག་མཚན་ལ་ཡི་ཚོགས་ན་ཅི་བ་ལ་ད་མེ་མི་ཅི་ཡི་དེ་མ་ཀུ་ན་ཀུ་ཅི་ཀ་བ་ཅི་གི་ཚུ་དང་བ་ལ་ཉོ། ཕྱག་མཚན་མགྱོགས་མ་ཟླ་བ་ཅི་བེ་ཅི་ངན་པ་ལ་བ་ར་ཙམ་མ་ཧ་ར་ངེས་ཀྱི་ཐུ་བ་ར་ཡི་ཅི་ན་འདྲ་བ། ཕྱག་ཡི་དོན་ར་ཚོ་ན་གི་བེ་ཅི་ཡི་དུ་ད་ཡང་ན་ད་མ་དོན་དུ་རོ་ལ་ནི་ཡི་ཚོ་ན་ཇོ་མ་དུ་ར། རྩ་བ་ངེས་ཀྱི་ཐུབ་པའི་དོན་དང་ཕྱག་མཚན་རང་ངེས་ས་ཀྱི། ཨོཾ་རྗེ་བཙུན་པ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་མཚན་སྒྲོལ་མ་མགྱོགས་མ་འཕགས་མ་སྤྱན་རས་གཟིགས་ལ། ཇི་ལྟར་ཚོགས་ཆོས་ཀྱི་ལས་ཀྱི་ས་བྱ་བ་ལོ་ན་བྱེ་མ་ཕྱག་མཚན་དོན་གྱི་ལྟ་བ་ཀུན་ལ་གང་བ་སྤྱན་རས་གཟིགས། དཀར་མོ་དང་ནི་ཚོགས་པ་རིན་ཆེན་ར་ཏི་ཇོ་བོ་ར་པར་མ་ཕྱག་འཚལ་ལོ། ཇི་ན་ཇི་ཡི་བི་མ་ཇི་ན་རབ། ཇི་མ་ཚོ་ར་ཀ་ཏི་ཇོ་བོ་ཚོགས་པ་ཅན་དུ་ཇོ་ལ་ངེས་མ་ཕྱག་མཚན་དོན་གྱི་ཞེས་པའི་ཚོགས་དང་ད་ཡི་ནི་མ་ཇོ་ལ་ཇོ་མ། ཕྱག་མཚན་དུ་དུ་རང་མེད་པའི་དུ་ཡང་ཇི་ལྟར་ན་གང་མ་ཇི་ལྟར་འདས་པའི་ཞལ་དུ་ན་དུ་ལོ་ནོ་གོ། ཕྱག་མཚན་ཞེས་མ་ལ་ཚངས་པ་ལོ་ལ་ཚངས་དབང་ཕྱུག་ཇོ་མ་ཇོ་མོ་རི་ལ་དྲི་ཟ་ན་དང་ནོ་ཚོགས་ཀྱི་དོན། ཕྱག་མཚན་དྲིན་ཅན་ཇི་ལྟར་མི་ཤེས་ཕ་རོལ་ཁྲོ་བོ་ར་ཚོ་ཇོ་མ་ཇོ་གང་ཇོ་ཅན་ན་དམ་ཡང་དབང་འགྲོ་བ་ཅན། ཕྱག་དུ་རུ་ཇོ་བོ་ཇོ་མོ་དེ་ཡི་བ་ནོ་བ་ཇོ་མ་ཇོ་བོ་ཅན་ལ་དྲང་བ་དང་ཅན་དྲ་བ་དང་ཉོ། ཕྱག་མཚན་ཀུན་གྱི་གསུམ་ཕྱག་གི་ཅན་ནོ་དོ་བ་ནོ་བ་ཇོ་མ་མ་ལ་ཇོ་གོ་ལ་ཅན་པ་རང་གི་འོད་དོ། ཕྱག་ར་ལ་གོ་བ་ཇོ་བོ་ཇོ་ཡང་ཇོ་དྲང་བ་མ་ལ་ཇོ་བོ་ར་ཇོ་དུ་དུ་ར་ཡི་དུ་ཇོ་དང་། ཕྱག་མཚན་ཚེ་གི་སྐྱོན་ཙམ་ན་དང་ཇོ་གོ་བ་ནོ་མ་ངེ་མ་དྲང་ཡོ་བ་ཡི་གོ་བ་ངེ་བོང་དང་ཇོ་ནོ། ཕྱག་དོ་ཡི་དུ་བ་བ་ཅན་ཇོ་མ་དང་ཇོ་ཇོ་ནོ་མ་རང་ར་ན་བ་མེ་ལ་ལྟ་བ་ཇོ་ནོ་བ་ར་ཙམ་མ། ཨེ་ཅན་ཇོ་གོ་ནོ་གོ་རན་དྲ་བ་ཕི་ན་ནོ་བ་ཙམ་མ་ཅན་ན་ཚོགས་ཅན་ལ་ཇོ་གི་དུ་མི་ཇོ་ཇོ། ཁྲོ་ཇི་ཙེ་ཡི་གེ་འོང་ག་རེ་མ་དུ་མ་ན་ནི་གེ་མ་ཕྱག་མཚན་དང་མ་གེ་མ་ཇོ་བ་ངེ་འོང་དོ་ཇོ། སོ་བ་དང་ཡིན་ན་དེ་བ་དེ་བ་ཇོ་མ་ཇོ་མ་ངེ་མ་ཕྱག་གོ་ནོ་གོ་ར་ག་བ་དྲ་ཡིན་ལ་རེ། ཡི་གེ་བཅུ་པ་ལྔ་ནི་དགོས་པའི་རིག་པ་ལ་འགྲོ་མ་ངེས་མ་ཕྱག་དོ་ཇོ་ན་དེ་བ་འོང་ན་མ་ཚོ། ར་མ་ད་ར་ཇོ་བུ་ཇོ་ཇོ་ན་ཚོ་ན་ཡོ་བ་ངེས་མ་ཕྱག་མཚན་ལ་ཡི་ཚོ་ཡི་ནི་མེ་དྲི་ད་ད་ཇོ་ཇོ། ད་ར་ངེས་ཇོ་བུ་ཇོ་ཡི་ཉོ་དོ་ན་མ་ལ་བ་ན་ཚོ་མ་ཕྱག་མཚན་ལ་ཡི་ཚོ་ན་ཇོ་བ་ལ་དུ་མེ་མེ་ཇོ། གོ་ནོ་གོ་ཇོ་ག་བ་ཇོ་གི་ཚོ་ད་མ་ལ་ངེས་མ་ཚོ་མ་ཕྱག་ལ་ངེས་མ་ད་བ་ཇོ་བེ་ཇོ་ངོ་ལ། ཨ་ར་ངེས་ཇོ་དོ་ར་ཡི་ཇོ་ན་དྲི་བ་རང་ན་ཚོ་མ་ཕྱག་ཇོ་དང་ཇོ་ན་གི་བེ་ཇོ་གི་དོ་ད་ཡི་ན་ད་མ། རྩ་བ་ངེས་ཇོ་དོ་བ་དེ་དང་ཕྱག་མཚན་རང་ངེས་རྩ་ཇོ། ཨོཾ་རྗེ་བཙུན་པ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་མཚན་སྒྲོལ་མ་མགྱོགས་མ་འཕགས་མ་སྤྱན་རས་གཟིགས་ལ། ཇི་ལྟར་ཚོགས་ཀྱི་ཆོས་ཀྱི་ལས་ཀྱི་ཚེ་བྱ་བ་ལ་ན་ཇོ་མ་ཕྱག་མཚན་དོན་གྱི་ལྟ་བ་གང་ལ་གང་བ་སྤྱན་རས་གཟིགས། དཀར་མོ་དང་ནི་ཚོགས་པ་རིན་ཆེན་ར་ཏི་ཇོ་བོ་ར་བ་ན་ཕྱག་མཚན་ན་ཇོ་ན་ཇོ་ཡི་བི་མ་ཇོ་ན་ནོ། ཇོ་མ་ཚོ་ར་ཀ་ཏི་ཇོ་བོ་ཚོགས་པ་ཅན་དང་ཇོ་ལ་ངེས་མ་ཕྱག་མཚན་དོན་གྱི་ཞེས་པ་ཚོ་ད་ད་ཡི་ན་མ་ཇོ་ལ། མ་ལུས་པ་ར་ཇོ་མ་དེ་མ་ཇོ་ཡི་ཚོགས་ཀྱི་ཇི་ལྟར་འདི་མ་ཇོ་དང་དོ་ར་བ་ཡོ་གི་དེ་མ་ཇོ་ན་ནོ། ཇི་ལྟར་འདི་མ་ཞལ་གྱི་ནང་དུ་ལུས་པ་ན་མ་གོ་བ་ན་མ་ཕྱག་མཚན་ཅན་མ་ལ་བཟང་པོ་ལོ་ན་དོ། ཇོ་མོ་རི་ལ་དྲི་ཟ་ན་དང་ནོ་ཚོགས་ཀྱི་དོན་ནི་དང་མ་ཕྱག་འདྲ་ཇི་ལྟར་མི་ཤེས་པ་ར་གྲོ་ག་རུ། ཡ་བ་ཇོ་ཅན་ནི་དང་མེ་ཧོ་རི་བོ་ཇི་ན་མ་རང་ཕྱག་དོ་རུ་ཇོ་བོ་ཇོ་མ་འདོད་ཇོ་བ་ནོ། ཆོས་ཅན་ལ་ཁྲོ་བོ་དུ་ཚོན་འདྲ་བ་དང་ནི་མ་ལ་ཚང་མ་ཕྱག་མཚན་ཀུན་གྱི་གསུམ་ཕྱག་གི་ཚོན་འདྲ་དུ་བ་ནོ། མ་ལ་ཇོ་གོ་ལ་ཅན་པ་རང་གི་གི་ཚོན་འདྲ་མ་ཕྱག་འདྲ་ར་དང་ག་བ་ཇོ་བོ་ཇོ་ཉོ་ནོ། ཇོ་བོ་ར་ཇོ་དུ་དོ་ར་ཡན་དུ་ཇོ་དང་བ་དུ་ཚང་མ་ཕྱག་མཚན་ཇོ་དུ་རང་དང་ཇོ་གོ་བ་ན་མ་ངེས་མ། ཕྱག་མཚན་ཡི་དུ་མ་བ་ཅན་ཇོ་མ་དང་ཡོ་ཇོ་ན་མ་རོ་ནོ་མེ་ལ་ད་བ་ཇི་དོ། ཕྱག་མཚན་ག་ལ་དང་མེ་མ་རྣམ་པར་དྲན་ན་ན་མ་ཡེ་ཅན་ཇོ་ཁོ་ར་གི་ན་འདྲ་ཡི་བི་ན་ན་མ་དང་མ་ཕྱག་མཚན་ཅན་ངོ་ལ་ཇོ་གི་དུ་མ་ཇོ་ཇོ། ཁྲོ་ཇི་ཙེ་ཡི་གེ་འོང་གི་ར་མ་དུ་མ་ན་ན་གེ་མ་ཕྱག་མཚན་དང་མ་གེ་མ་ཇོ་བ་ངེ་ང་དོ། སོང་བ་དང་ཡང་ན་དེ་བ་དེ་བ་ཇོ་མ་ཇོ་མ་ངེ་མ་ཕྱག་མཚན་ཀུ་ར་ཀུ་ར་ཀ་བའི་སྒྲ་ཡང་ལ་རེ། ཡི་གེ་བཅུ་པ་ལྔ་ནི་དགོས་པའི་རིག་པ་ལ་འགྲོ་མ་ངེ་མ་ཕྱག་དོ་ཇོ་ན་དེ་བ་འོང་ན་མ་ཚོ། ར་མ་ད་ར་ཇོ་བོ་ཇོ་ཇི་དང་ཚོ་ན་ཡོ་བ་ངེ་མ་ཕྱག་མཚན་ལ་ཡི་ཚོ་ཡོ་ན་མེ་རེ་ད་ད་ཇོ་ཅན། ད་ར་ངེས་ཇོ་བོ་ཇོ་ཡི་ཉོ་དོ་ན་མ་ལ་མ་ར་ཚོ་མ་ཕྱག་མཚན་ལ་ཡི་ཚོ་ན་ཇོ་བ་ལ་དུ་མེ་མ་ཇོ། ཀུ་ར་ཀུ་ཇོ་ཀ་བ་ཇོ་གི་ཚོ་ད་མ་ལ་ངེ་མ་ཚོ་མ་ཕྱག་ལ་ངེ་མ་ད་བ་ཇོ་བེ་ཇོ་ངེ་མ་ལ། ཧ་ར་ངེས་ཇོ་དུ་དོ་ར་ཡི་ཇི་ན་འདྲ་བ་ར་ན་ཚོ་མ་ཕྱག་དོ་ཚོ་ན་གི་བེ་ཇོ་ཡི་དོ་ད་ཡང་། དོ་ར་ན་ཚོ་ན་ཇོ་མ་དོ་ར་ར་ཇོ་ངེ་མ་རྩ་བ་ངེས་ཇོ་དུ་བ་དེ་དང་ཕྱག་མཚན་ན་ངེས་ས་ཇོ། ཨོཾ་རྗེ་བཙུན་པ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་མཚན་སྒྲོལ་མ་མགྱོགས་མ་འཕགས་མ་སྤྱན་རས་གཟིགས་ལ། ཇི་ལྟར་ཚོགས་ཀྱི་ཆོས་ཀྱི་ལས་ཀྱི་ཚེ་བྱ་བ་ལ་ན་ཇོ་མ་ཕྱག་མཚན་དོན་གྱི་ལྟ་བ་གང་དང་གང་བ་སྤྱན་རས་གཟིགས་ཕྱག་མ། ཕྱག་མཚན་རུ་ཇོ་ན་ཇོ་ཡི་བི་མ་ཇོ་ན་ར་མ་ཇོ་མ་ཇོ་མ་ཇོ་ན་ཀ་ཏི་ཇོ་བོ་ཚོ་བོ་ཇོ་ན་ཇོ། ཕྱག་མཚན་ཡི་ཇོ་བོ་ཚོ་ད་ཡི་ན་མ་ཇོ་ལ་ཇོ་མ་མ་ལ་བོ་ར་ཇོ་མ་དོ་བ་ཇོ་ཡི་ཚོ་གི་ཇོ། ཕྱག་མཚན་དུ་དོ་ར་འོང་ཡི་གེ་དུ་དང་ཇོ་དོ་ན་ཀ་ཀ་མ་ཇོ་དང་ཇོ་བ་ཇོ་ཇོ་ན་ལ་ལོ་བ་ན་བ་གོ། ཕྱག་མཚན་ཇོ་མ་ལ་ཚང་བ་ལོ་ངོ་ཚང་བ་ཇོ་ཇོ་མ་ཇོ་མོ་རི་ལ་དྲི་ཟ་ན་དང་ནོ་ཚོ་ཇོ། ཕྱག་མཚན་དྲི་ཇེ་ཇི་ད་བི་ཇོ་ཕ་ར་དྲ་ག་ར་ལ་ཇོ་མ་ཡི་གང་ཇོ་ཇོ་ན་ད་མེ་འོ་རི་བོ་ཇོ། ཕྱག་མཚན་དུ་རུ་ཇོ་བོ་ཇོ་མ་འདོད་ཇོ་བ་ན་བ་ཇོ་མ་ཇོ་བོ་ཇོ་ན་དྲ་བ་དོ་ཇོ་ན་བ་དོ་ཇོ། ཕྱག་མཚན་གོ་ཇོ་སོང་ཡ་ཇོ་ན་དོ་བ་ན་བར་ཇོ་མ་མ་ལ་ཇོ་གོ་ལ་ཇོ་མ་རང་གི་གོ། ཕྱག་མཚན་ར་དོ་ག་བ་ཇོ་བོ་ཇོ་བ་ཉོ་དྲ་བ་ལ་ཇོ་བ་ར་ཇོ་དོ་དོ་ར་ཡ་དོ་ཇོ་དོ། ཕྱག་མཚན་ཇོ་བ་ཇོ་ན་དོ་ཇོ་གོ་བ་ན་བར་ངེ་མ་དྲ་བ་ཡོ་ཡོ་ངེ་ཕོང་དོ་ཇོ་ན། ཕྱག་མཚན་ད་ཡི་དོ་མ་བ་ཇོ་ཇོ་མ་དོ་ཇོ་ཇོ་ན་མ་ར་རོ་ན་བ་མ་ལ་ད་བ་ཇོ་དོ། ཕྱག་མཚན་ར་དོ་མ་བ་ན་བ་ར་དྲ་ན་ན་མ་ཡོ་ཇོ་ཇོ་ཀུ་ན་ཀུ་ར་འདྲ་བ་ན་ན་བར་ཇོ་མ། ཕྱག་མཚན་དུ་མ་ངེ་མ་ཇོ་མ་ཉང་དེ་ཇོ་ལ་ངེ་མ་ཚོ་ར་ཡ་ན་དེ་བ་དེ་བ་ཇོ་མ་ཇོ། ཕྱག་མཚན་ཀུ་ན་ཀུ་ར་ཀ་བའི་སྒྲ་ཡང་ལ་ར་དོ་ངེ་མ་ཡི་གེ་བཅུ་པ་ལྔ་ནི་དགོས་པའི་རིག་པ་ལ་འགྲོ། ཕྱག་དོ་རུ་ཇོ་ན་དེ་བ་ཧོ་ན་མ་ཚོ་ན་ངེ་མ་ར་ར་མ་ད་ར་ཇོ་བ་ཇོ་ཇོ་ན་ཚོ་ན་ཡོ། ཕྱག་མཚན་ལ་ཡ་ཚོ་ཡ་ན་བའི་རི་ད་ཚོ་ཇོ་ཇོ་ན་ན་མ་ད་ར་ངེ་ཇོ་བ་ཇོ་ཡ་ཉོ་དོ་ན་མ་ལ་མ། ཕྱག་མཚན་ལ་ཡ་ཚོ་ན་ཇོ་བ་ལ་དོ་མེ་མ་ཇོ་ཡི་དོ་མ་ཀུ་ན་ཀུ་ཇོ་ཀ་བ་ཇོ་གེ་ཚོ་དང་མ་ལ། ཕྱག་མཚན་ངེ་མ་ད་བ་ཇོ་བ་ཇོ་ངེ་མ་ལ་བ་ཚོ་མ་ར་ངེ་ཇོ་དོ་ར་ཡ་ཇོ་ན་འདྲ་བ་ར། ཕྱག་མཚན་ལ་ཚོ་ངེ་བེ་ཇོ་ཡི་དོ་ད་ཡ་ན་ད་མ་དོན་དོ་ར་ན་ཡ་ཚོ་ན་ཇོ་མ་དོ་ར། རྩ་བ་ངེས་ཇོ་དོ་བ་དོ་ན་ཕྱག་མཚན་ན་ངེ་རྩ་ཇོ། ཨོཾ་རྗེ་བཙུན་པ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་མཚན་སྒྲོལ་མ་མགྱོགས་མ་འཕགས་མ་སྤྱན་རས་གཟིགས་ལ། ཇི་ལྟར་ཚོགས་ཀྱི་ཆོས་ཀྱི་ལས་ཀྱི་ཚེ་བྱ་བ་ལ་ན་ཇོ་མ་ཕྱག་མཚན་དོན་གྱི་ལྟ་བ་ཀུན་ལ་གང་བ་ཇོ་ནི། དཀར་མོ་དང་ནི་ཚོགས་པ་ནི་ཇོ་ར་དོ་ཇོ་བ་ར་བར་མ་ཕྱག་མཚན་ན་ཇོ་ན་ཇོ་ཡི་བི་མ་ཇོ་ན་ར། ཇོ་མ་ཇོ་ན་ཀ་ཏི་ཇོ་བོ་ཚོ་བོ་ཇོ་ན་ཇོ་ལ་ངེ་མ་ཕྱག་མཚན་དོ་ཡི་ཇོ་བོ་ཚོ་བ་ད་ཡ་ན་མ་ཇོ། མ་ལ་བོ་ར་ཇོ་མ་དོ་མ་ཇོ་ཚོ་བོ་ཇོ་ན་དོ་མ་ཕྱག་དོ་ར་ཡ་གི་དོ་མ་ཇོ་དོ་ན། ཇོ་ན་དོ་བ་ཇོ་ཇོ་ན་དོ་ལོ་མ་ན་མ་གོ་ན་མ་ཕྱག་མཚན་ཇོ་མ་ལ་ཚོ་མ་ལོ་ན་དོ། ཇོ་མོ་རུ་ལ་དྲི་ཟ་ན་དོ་ན་ཚོ་ཇོ་དོ་ན་དོ་མ་ཕྱག་དོ་ཇོ་དོ་བེ་ཇོ་བ་ར་དོ་བ་ར། ཡ་ཇོ་ཇོ་ན་དོ་མེ་བོ་དོ་བོ་ཇོ་ན་མ་ཕྱག་དོ་རུ་ཇོ་བོ་ཇོ་མ་དོ་ཇོ་བ་ན་བར་ཇོ་མ། ཆ་ལ་ཀུན་གྱི་སེམས་ཅན་གྱི་ཚོགས་ནི་བུ་ག་རྣམ་པར་སྦྱངས་པ་མ་ལ་ཞིག་གོ་ལ་ཞིག་མ་རང་གི་གོ་ཟེར། ཤང་ར་ར་ག་ཅི་བུ་ཅུང་ཅུང་ཁྲོ་མོ་ལ་ཞིག་བ་ར་ཅིག་ཏུ་ཏུ་ར་ཡི་དོན་ཅི་དང་། ཆ་ཚ་ཚ་ཅི་ཅུང་ཙ་ན་དོན་ཅི་གོ་བ་ནོ་རང་གི་མ་ཁྲོ་ཡོ་ཡི་གེ་འོང་གི་ཕོང་དོ་ཅུང་ནོ། ཡང་དོ་ཡི་དུ་མ་བ་ཡང་ཅི་མ་དོ་ཡོ་ཅི་ནོ་མ་ཡ་བུ་ར་ན་བ་མེ་ལ་ད་བུ་ཅི་ནོ། ཅང་ག་ལ་དུ་མ་མེ་དང་མ་ར་ཏྲེ་ནི་ན་མ་ཡ་ཅང་ཅི་གོ་ནོ་གི་ར་འདྲ་ཡི་བུ་ན་ནོ། ཅང་ས་ཅི་ངོ་ལ་ཞིག་གི་དུ་གི་ཅི་ཅ་ཡི་དུ་མ་ཁྲོ་ཅི་ཙེ་ཡི་གེ་འོང་གི་ར་མ་དུ་མ་ནོ། ཆ་ཚ་དུ་མ་ཀྱེ་མ་ཆེ་མ་མྱང་དེ་ཅི་ལོ་ངེ་མ་ཚོ་འོང་ད་ཡ་ནོ་འདི་བ་དེ་བ་ཅང་བ་ཅང་། ཆ་ལ་གོ་ནོ་གོ་ལོ་ག་འདྲ་ཡ་ལ་ར་དུ་མ་ཡི་ངི་ཅི་བ་ང་ནི་གི་བ་དུ་བ་ལ་ནོ། ཅང་དུ་ར་ཅི་ན་འདི་བ་ཧོ་ནོ་མ་ཚོ་ན་ངེ་མ་ར་ར་མ་ད་ར་ཅི་བ་ཅི་ཅི་ན་ཚོ་ན་ཡ། ཚོ་ལ་ཡི་ཚོ་ཡ་ན་མེ་རེ་ད་ད་ཅི་ཅ་ན་ན་མ་ད་ར་ང་ཅི་བུ་ཅི་ཡ་ཉོ་དུ་ནོ་མ་ལ་མ། ཚོ་ལ་ཡ་ཚོ་ན་ཅི་བ་ལ་དུ་མེ་མ་ཅི་ཡི་ད་མ་ཁུ་ནོ་གི་ཅི་ག་བ་ཅི་ག་ཚོ་ན་མ་ལ་ངེ། ཆ་ཚལ་ངེ་མ་ད་བ་ཅི་བུ་ཅི་ངེ་མ་ལ་ཡ་ར་ཚོ་མ་ར་ངེ་ཅི་དུ་ར་ཡི་ཅི་ན་ན་མ། ཅ་དུ་ཚོ་ན་གི་བི་ཅི་གི་དུ་ད་ཡ་ན་ད་མ་དེ་ད་རོ་ནེ་ཚོ་ན་ཅི་མ་ད་ར། ཅ་བ་ང་ཅི་དུ་བ་དུ་ད་ཆ་ཚོ་ན་ངེ་ས་ཅི་ཨོམ་ཅི་ཙི་མ་ཕོ་མ་འགྲོ་མ་ལ་ཆ་ཚ་ལ་ཆ་མ་འགྲོ་མ་ངེ་མ་ཕོ་མ་ཅི་ནེ་གི་ཅི་ལ། ཅི་ད་ཚོ་ག་ཅོ་ཅི་ལ་གི་ཚོ་ཅ་བ་ལ་ན་ཅི་མ་ཅི་མ་ད་ངེ་ད་བ་གི་ད་གང་བ་ཅི་ན་ཚོ་བི་ཅ་ལ་མ། ཆང་ཚོ་ན་ཅི་ན་ཅི་ཕ་མ་ཅི་ན་ན་མ་ཅི་མ་ཅི་མ་ད་ར་ག་ཚོ་ཅི་བ་ཚོ་བ་ཚོ་ན་ཅི། ཆང་ལ་ཅི་བ་ཚོ་ཐ་ཡི་ན་མ་ཅི་ལ་ཅི་མ་མ་ལ་བ་ར་ཅི་མ་ད་བ་ཅི་བ་ཚོ། ཆང་ཚོ་དུ་ད་རང་བའི་གི་དོན་ཅི་ད་ན་ག་མ་ཅི་ད་དུ་བ་ཅི་ཚོ་ན་ད་ལ་བ་ན་བ་ག་ཆང་ཚོ་ཅི་མ་ལ་ཚང་བ་ལ་བ་ཚོ་ཅི་ཅི་མ་ཅི་བ་ར་ལ་ཏྲི་ཚོ་ན་ད་ན་ཚོ་ཅི་ད། ཆང་ཚོ་ཏྲི་ཅི་ཅི་ད་བ་ཅི་བ་ར་ཏྲི་བ་ར་ཏོ་ཅི་མ་ཡེ་ག་ཅི་ཅི་ན་ད་མེ་བ་ཏྲི་བ་ཅི། ཆང་ཚོ་ར་ཅི་བ་ཅི་མ་དུ་ཅི་བ་ན་བ་ཅི་མ་ཆུ་ཅི་ལ་ཏྲི་བ་ཏོ་ཅི་ད་བ་ཏོ་ཅི་མ། ཆང་ཚོ་ཀུན་ཅི་སུམ་ཅག་གི་ཚོ་ན་ད་བ་ན་བ་ཅི་མ་མ་ལ་ཅི་གོ་ལ་ཅི་མ་རང་གི་གོ་ཚོ། ཆང་ཚོ་ར་ད་ག་བ་ཅི་བུ་ཅི་ཡང་ཅི་ཁྲོ་མོ་ལ་ཅི་བ་ར་ཅི་དུ་དུ་ར་ཡི་དོན་ཅི་དང་། ཆ་ཚ་ཚ་ཅི་ཡང་ཚོ་ན་དོན་ཅི་གོ་བ་ན་བ་ཉི་མ་ཁྲོ་ཡོ་ཡི་གེ་འོང་གི་ཕོང་དོ་ཅི་ན། ཆང་ཚོ་ཡི་དུ་མ་བ་ཉན་ཅི་མ་དོན་ཅི་ཅི་ན་མ་ར་བུ་ཁྲོ་ན་བ་མེ་ལ་ད་བུ་ཅི་དུ་བ་ར་ཚོ་མ། ཨེ་ཅི་ཡང་ཅི་གོ་ནོ་གི་རན་དྲ་བི་ནི་ན་བ་ཚོ་མ་ཆང་ཚ་ཉི་ངོ་ལ་ཅི་གི་དུ་མི་ཅི་ཅི། ཁྲོ་ཅི་ཅི་གོ་འོང་གི་རི་མ་དུ་མ་ན་ནི་གི་མ་ཆང་ཚ་དུ་མ་གི་མ་ཆང་མ་ཉང་དུ་ཅི། སོ་འོང་ད་ཡང་ན་དུ་བ་དུ་བ་ཅི་མ་ཅི་མ་གི་མ་ཆང་གོ་ནོ་གི་ར་ག་བི་དྲ། རི་བོང་ལ་སྒྲོལ་མ་ངེ་མ་ཆང་དུ་ར་ཅི་ན་ད་བ་ཧོ་ན་བ་ཟ་ན་ར་མ་ད་ར་ཅི་བུ་ཅི་ཅི་ན་ཟ་ན་ཡོ་ངེ་མ་ཆང་ལ་ཡ་སོ་ཡ་ན་མེ་ར་ད་ད་ཅི་ཅི་ད་ར་ངེ་ཅི་བུ་ཅི་ཡ་ཉན་དུ་ན་མ་ལ་བ་ར་ཟ་མ་ཆང་ལ་ཡ་ཟ་ན་ཅི་བ་ལ་ད་མེ་མ་ཅི་གོ་ན་གོ་ཅི་ག་བ་ཅི་གི་ཙི་ད་མ་ལ་ངེ་མ་ཟ་མ་ཆང་ལ་ངེ་མ་ད་བ་ཅི་བུ་ཅི་ངེ་མ་ལ་ཧ་ནི་ངེ་ཅི་དུ་དུ་ར་ཡ་ཅི་ན་འདྲ་བ་ན་ར་ཟ་མ་ཆང་དུ་ཟ་ན་གི་བུ་ཅི་དུ་ན་ཡ་ན་ད་དུ་ར་ནེ་ཟ་ན་ཅི་མ་དུ་ར་ར་ཅི་ངེ་མ་ཙ་བ་ངེ་ཅི་དུ་བ་ད་ན་ཆང་དུ་ན་ངེ་ཟ་ཅི་ཨོ་ཅི་ཙི་མ་ཕོ་བ་འདྲ་མ་ལ་ཆང་ཙ་ལ་ཆང་དུ་འདྲ་མ་ངེ་མ་བ་ཅི་ནི་ག་ཅི་ལ། དང་དུ་ཅོ་ཅི་ལ་གི་ཚེ་ཅོ་ལ་རང་ཅོ་མ་ཅོ་ན་ད་ངི་ད་འོག་ན་གང་བ་ཅི་རེད། ཀར་མ་ད་རང་ཚོ་བ་ན་ཅི་ར་དུ་ཅོ་བ་ར་བར་མ་ཆང་ཚོ་ན་ཅི་ན་ཅི་ཡེ་ཕེ་མ་ཅོ་ན་ར་ཅོ་མ་ཚོ་ར་ཀ་དུ་ཅོ་བ་ཚོ་བ་ཅོ་ན་ཅོ་ལ་ངེ་མ་ཆང་ཚོ་ད་ཅི་ཤེས་པ་ཅོ་ད་ཐ་ཡ་ན་མ་ཅོ་ལ་མ་ལི་བུ་ར་ཆོ་མ་དུ་ཕན་ཅ་བ་ཚོ་གི་ཅོ་ན་ད་མ་ཆང་ཚོ་ད་ར་ཡེ་གི་གི་མ་ཅོ་ད་ནོ་ཅི་ད་ཅོ་བ་ཅོ་ཅོ་ན་ད་ལོ་མ་ན་བ་གོ་ན་མ་ཆང་ཚོ་ཅི་མ་ལ་ཚོ་མ་ལོ་རང་ཚོ་ཇུ་མུ་རུ་ལ་ཏྲ་ཚ་ན་ད་ནོ་ཚོ་ཅི་དུ་ར་ད་མ་ཆང་ཚོ་ཏྲ་ཅི་ཅི་ད་བི་ཅ་བ་ར་འགྲོ་ག་ར་དུ་ཡེ་གོ་ཅི་ཅ་ན་ད་མེ་བ་འགྲོ་བ་ཅི་ན་བ་མ་ཆང་ཚོ་དུ་ར་ཅི་བ་ཅོ་མ་དུ་ཅི་བ་ན། ཆོས་ཅན་ལ་འགྲོ་མ་དང་ཅན་འདྲ་བོ་དང་ཅན་མ་ལ་ཚང་མ་ཅན་དང་ཀུན་གྱི་སུམ་ཅག་གི་ཚོ་ནི་དུ་ག་རྣམ་པར་ཅན་མ་མ་ལ་ཅི་ཁུ་ལ་ཅན་པ་རང་གི་གི་ཚོ་ནོ་འགྲོ་མ། ཞེས་པ་ར་ཅི་དུ་དུ་ར་ཡི་དུ་ཅི་དང་བ་དུ་ཚང་མ་ཆང་ས་ཅོ་ཚ་ན་དང་ཉི་གུ་བ་དང་གྲོང་ཡོ་ཡི་དབང་གི་ཕོང་དང་ཅན་རྣམ་པ་འགྲོ་མ་ཆང་ས་ཡི་དུ་མ་བ་ཅན་ཅི་མ་དང་ཅི་ར་བ་ན་བ་མེ་ལ་ད་བ་ཅི་དུ་བ་ར་ཚང་མ་ཆང་ང་ལ་དང་རྣམ་པར་དྲན། ཅང་ཡི་ཁོ་ར་གི་འདྲ་བ་ནི་ནོ་བ་ཚང་མ་ཆང་ས་ཅང་ལ་ཅ་གི་ཐིག་ལ་ཅ་ཅི་ཁྲོ་ཅི་ཚེ་ཡི་གོང་གི་རི་མ་དུ་མ་ནོ་ནི་གི་མ་ཆང་ལ་དུ་མ་གི་མ་ཅི་བ་ཉང་དུ་ཅི། སོང་དང་ཡང་ན་དེ་བ་དེ་བ་ཅོ་མ་ཅོ་མ་ངེ་མ་ཆོ་ས་ཀུ་ནོ་ཀུ་རོ་ཀ་དྲ་ཡང་ལ་ཡིན་གྱི་བ་ང་ནི་ཀུ་རི་བ་ལ་འགྲོ་མ་ངེ་མ་ཆང་དོ་ཞེ་ན་དེ་བ་འོང་ན་བ་ཟོར་ར་མ་ད་ར་ཅི་བུ་ཅེ་ཅི་ན་ཚང་ཡོ་ངེ་མ་ཆང་ལ་ཡ་ཚོ་ནི་མེ་རི་ད་ད་ཅི་ཆ་ར་ན་མ་ད་ར་ངེ་ཅི་བུ་ཅེ་ཡིན་གྱི་ན་མ་ལ་མ་ལ་ཟ་མ། ཀུ་ནོ་ཀུ་ཅི་ག་བ་ཅི་གི་ཚོ་ན་མ་ལ་ངེ་མ་ཟ་མ་ཆང་ལ་ངེ་མ་ད་བ་ཅི་གི་བ་ཅི་ངེ་བ་ལ་ཨ་ར་ངེ་ཅི་དོ་ར་ཡ་ཅི་ན་འདྲ་བ་ར་ན་ཟ་མ་ཆང་གི་ད་ར་ཚོ་ན་གི་བ་ཅི་གི་དུ་ད་ནོ་ཚོ་ན་ཅི་མ་ད་ར་ར་ཅི་ངེ་མ་ཙ་བ་ངེ་ཟ། ཀྱེ། བླ་མ་ལགས་ཀྱི་ཡང་དག་བསྟེན་པའི་བློ་ལྡན་གང་གིས་རབ་དང་ཇི་ལྟར་ཕྱོགས་དང་སྟོང་ལ་རྣམ་པར་ཕྱེ་ནས་དྲན་པས་མ་ཞིག་དང་གྱུར། སྡིག་པ་ཐམས་ཅད་རབ་ཏུ་ཞི་བ་ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ་སྐྱེ་བ་བྱེ་བ་ཕྲག་དུ་སྣང་ཞིང་ཉིད་དུ་འོང་ན་བསྐུལ། དེ་ལས་བྱེ་བ་ཉིད་ནི་དོན་གྱི་སངས་རྒྱས་གོ་འཕང་དུ་དེ་ཚེ་དེ་ཡི་དོན་ནི་དྲག་པོ་ཆེན་པོ་དེ་ནས་སྤང་ཞིང་། བཟོད་པ་དང་ནི་གཏུམ་མོ་ངེས་ཀྱི་དྲི་མེད་རབ་ཏུ་གསལ་བ། དོན་དམ་རབ་ཏུ་ཐུགས་ཀྱི་ཟུར་བའི་སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ་སེམས་ཅན་བྱམས་པ་རྣམས་ལ་ཡང་ངོ་ངེས་ཚུལ་དུ་ཡང་ངོ་བོ། བུ་དང་བུ་ནི་བུ་དང་ཆོས་ཀྱི་ནོར་དང་ཕན་པ་ངེས་ཐོབ། རྒྱལ་རྣམས་རྗེས་སུ་སྦྱོང་གྱུར་ཅིག། ཨོཾ་བཛྲ་མི་རུ་ཏ་ཀུཎྜ་ལི་ཧ་ན་ན་ཨོཾ། ཨོཾ་ནི་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཤུདྡྷོ་ཧཱུྃ། སྟོང་པའི་ངང་ལས་ཨོཾ་ཡིག་ལས་རིན་ཆེན་སྣོད་མཆོག་ཡངས་པའི་ནང་། འབྲུ་གསུམ་ལས་བྱུང་གཏོར་མ་ཟག་མེད་ཡེ་ཤེས་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་ར་ཨི་དམ་བ་ལིནྡ་ཁ་ཁ་ཁ་ཡི་ཁ་ཡི། ཨོཾ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་ར་ཨི་དམ་བ་ལིནྡ་ཁ་ཁ་ཁ་ཡི་ཁ་ཡི། ཨོཾ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་ར་ཨི་དམ་བ་ལིནྡ་ཁ་ཁ་ཁ་ཡི་ཁ་ཡི། ཨོཾ་ཨ་ཀ་རོ་མུ་ཁཾ་སརྦ་དྷརྨ་ནཱ་ཨ་ཏི་ནིརྦ་ན་ཏོ་ཨོཾ་ཨཱཿཧཱུྃ་བྷེ་སྭཱ་ཧཱ། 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 མཆོད་སྦྱིན་གཏོར་མ་དམ་པ་འདི། ཡེ་ཤེས་ཆེན་པོ་རྗེས་དགོངས་ལ། བདེ་བ་ཆེན་པོའི་ཞལ་ནས་ཀྱང་། དངོས་གྲུབ་མ་ལུས་སྩལ་དུ་ ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རཾ་ཏཉྩ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནོདེ་སརྦ། སྣང་བ་མཐའ་ཡས་པདྨའི་རིགས། འཇིག་རྟེན་དབང་ཕྱུག་ཞབས་ལས་བྱུང་། སངས་རྒྱས་ཀུན་གྱི་ཕྲིན་ལས་བདག། འཕགས་མ་སྒྲོལ་མ་ཕྱག་འཚལ། བསྟོད་པར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་ནམ་མཁའ་མཐོངས་པར་བགྱི། རྗེ་བཙུན་འཕགས་མ་འཁོར་དང་བཅས། དམིགས་མེད་ཐུགས་རྗེས་བརྩེར་དགོངས། བདག་གིས་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་པར་བྱིན། སངས་རྒྱས་བསྟན་པ་དར་ཞིང་རྒྱས། བསྟན་འཛིན་མཐུ་དང་ཞབས་པད། ཉེར་འཚེའི་བར་ཆད་ཀུན་ཞི་ཞིང་། བཤད་སྒྲུབ་ཕྲིན་ལས་འཕེལ་བར། ནད་མུག་འཁྲུག་རྩོད་ཞི་བ་དང་། ཆོས་ལྡན་དཔལ་འབྱོར་གོང་དུ། ཆོས་སྐྱོང་རྒྱལ་པོ་མངའ་ཐང་རྒྱས། རྒྱལ་ཁམས་མཐའ་དབུས་བདེ་བར། འཇིགས་པ་16་དུ་མི་འཇིགས། མི་ལ་མཚན་ལྟས་ངན་པ་དང་། གནས་སྐབས་མཐར་ཐུག་རྗེས་ལས་བྱུང་། ཚེ་བསོད་དབང་ཐང་ཉམས་སྟོབས་འཕེལ། མི་དགེ་བཅུ་པ་མི་འབྱུང་། བསམ་དོན་མཚོན་གྱིས་རྩོམ་པའི་རྗེས། བསམ་དོན་ཆོས་བཞིན་འགྲུབ་པར། འདི་ནས་བྱང་ཆུབ་སྙིང་པོའི་བར། བུ་གཅིག་པོ་ལ་མ་བྱིན། རྣམ་པའི་ཐུགས་རྗེ་ཅན་གྱིས་བྱིན། ངེས་དང་ཡིད་མཛད་དུ་གསོལ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་དང་། བདག་དང་མཐའ་ཡས་སེམས་ཅན་ཐམས་ཅད། དྲིན་གྱིས་བསྐྱངས་ཤིང་ཚོགས་ཀྱིས་ཉེར་བཟུང་ནས། རྫོགས་པའི་སངས་རྒྱས་ཐོབ་པར། བསྟན་པ་མཐོ་རིས་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ། སྟོན་པའི་འཆི་བ་འགྱུར་བ་སྣ་ཚོགས་དང་། རྨི་ལམ་ངན་དང་སེམས་པ་ངན་པ། འཇིགས་པ་འཇིགས་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ། འཇིག་རྟེན་འཇིག་རྟེན་ལས་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། མ་ལུས་པ་འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་ཕྱི་སྒྲུབ་ཞག་བཅུ་གཏོང་བ། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་ལྟར། པདྨོ་དམ་པ་བཞིན་དུ་མཛེས་ལ། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། དེར་འགྲོ་ལ་དུས་གསུམ་སངས་རྒྱས་ཀུན་གྱི་དྲིན་ལ། དངོས་ཀྱང་ཞལ་གྱིས་ཕྱག་གཉིས་མྱུར་བྱོན་པར། ཡུམ་གྱུར་པ་རྣམས་ཀྱི་བཀྲ་ཤིས། རྒྱལ་ཡུམ་སྒྲོལ་མ་འཇིགས་ཀུན་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཀུན་ཏུ་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་དོན། བདག་སོགས་གང་དུ་གནས་པའི་ས་ཕྱོགས། གནས་དེར་དབུལ་ཕོངས་འཐབ་རྩོད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མདུན་བསྐྱེད་འོད་ཞུ་རང་ལ་ཐིམ། དབྱེར་མེད་ངང་དུ་བྱིན་བརླབས་པས། སྣང་ལ་རང་བཞིན་མེད་པར་གྱུར། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་ཡ་བཛྲ་ས་ཏྭ་ཏི་ནི་བ་ཏི་ཏ་ཏི་རི་མེ་བྷ་བ་སུ་ཏོ་ག་ཡི་མེ་བྷ་བ་སུ་ག་ཡི་མེ་བྷ་ཨ་ནུ་རོ་ཏོ་མེ་བྷ་བ་སརྦ་སིདྡྷི་མེ་ཏྲ་ཛ་སརྦ་ཀརྨ་སྭ་སྟི་མེ་ཛ་ཏ་ཤྲཱི་ཡ་གུ་རུ་ཨཱཿ། བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ་བེ་ནིརྨ་མེ་མུ་ཙ་བི་ཛི་བ་མ་ས་མ་ས་དུ། མ་ངེས་ཡོངས་སུ་མ་ཚང་དང་། གང་ཡང་ནུས་པ་མ་མཆིས་པ། དེ་ནི་བགྱི་བ་གང་ནུས་པ། དེ་ཀུན་སྩོལ་མཛད་རེ། ཁྱེད་ཀྱིས་སེམས་ཅན་དོན་ཀུན་མཛད། རྗེས་སུ་མཐུན་པའི་དངོས་གྲུབ་སྩོལ། སངས་རྒྱས་ཡུལ་དུ་གཤེགས་ནས་ཀྱང་། སླར་ཡང་འབྱོན་པར་མཛད། བཛྲ་མོ། ལྷ་དང་རང་སེམས་དབྱེར་མེད་པ། ཆོས་དབྱིངས་ངང་དུ་བཞག། དགེ་བ་འདི་ཡིས་མྱུར་དུ་བདག། འཕགས་མ་སྒྲོལ་མ་འགྲུབ་གྱུར་ནས། དེ་ཡི་ས་ལ་འགོད་པར་ཤོག། ཡིད་བཞིན་ནོར་དང་བུམ་པ་བཟང་པོ་ལྟར། བསམ་པའི་དོན་ཀུན་ཐོགས་མེད་སྩོལ་མཛད་པ། རྗེ་བཙུན་སྒྲོལ་མ་རྒྱལ་བ་སྲས་བཅས། མི་འབྲལ་ཐུགས་རྗེས་སྐྱོང་བའི་བཀྲ་ཤིས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་། ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། སྐྱེ་མེད་སྟོང་པ་ཉིད་དང་རྟེན་འབྱུང་གི་སྣང་བ་འགག་མེད་ཟུང་འཇུག་ཆེན་པོ། རང་དོན་ནམ་མཁར་ཆོས་སྤྲིན་རྒྱ་མཚོ་ཡི། རིན་ཆེན་སེང་ཁྲི་པད་ཀྱི་འདབ། སྟོན་པ་མཚུངས་པའི་ཤཱཀྱ་སེང་གེ་ནི། གསེར་གྱི་རྡོ་རྗེ་མཚན་དང་དཔེ་བྱད། ཆོས་ཀྱི་གསུང་སོགས་རྡོ་རྗེ་སྐྱིལ་ཀྲུང་བཞུགས། ཕྱག་གཡས་ས་གནོན་ཕྱག་རྒྱ་ལས། ཕྱག་གཡོན་མཉམ་གཞག་བདུད་རྩིའི་ཀློང་མཛད་ན། གསེར་གྱི་རི་ལྟར་གཟི་བརྗིད་འབར་བར། ཡེ་ཤེས་འོད་ཟེར་དྲ་བའི་མཁའ་དབྱིངས་རྒྱ། ཉེ་བའི་སྲས་ཆེན་གནས་བརྟན་16་སོགས། ཡོངས་བསྐོར་ཞིང་འདྲེན་པ་སེམས་ཀྱི་ས་གཞི་དང་། ནཱ་རོ་བདེ་བ་མཆོག་གི་བར་དུ། སྐྱབས་ཀུན་འདུས་པའི་བདག་ཉིད་ཆེན་པོར་གསོལ། སྙིང་རྗེ་ཆེན་པོ་ཚུལ་ལྡན་ངེས་པའི་ཞིང་། གཟུགས་མེད་སྨོན་ལམ་ཆེན་པོ་ལྔ། པད་དཀར་ལྟར་བསྔགས་མཚན་དོན་འཆི་མེད་དུ། སྟོན་པ་ཐུགས་རྗེའི་གདན་ལ་ཕྱག་འཚལ། བདག་གཞན་སྐུ་གསུམ་དགེ་ཚོགས་ལོངས་སྤྱོད་ཀྱི། ཀུན་བཟང་མཆོད་པའི་སྤྲིན་ཕུང་མེ་ལྟའི་ཕུལ། མ་ལུས་པ་ཉིད་ནི་མཆོད་པ་དྲག་པོས་སོ་སོར། བ་དང་སོ་སོར་བགྱི་བའི་དགེ་བ་ནི། དུས་གསུམ་བསགས་ལ་དགེ་བ་ཡི། ཟབ་ཅིང་རྒྱ་ཆེའི་ཆོས་ཀྱི་འཁོར་ལོ་སོགས། ཕྱོགས་བཅུའི་རྒྱུན་མི་འཆད་པར་བསྐོར་དུ། ཆོས་ནི་ནམ་མཁའ་ལྟ་བུ་ཡེ་ཤེས་སྐུ། དུས་གསུམ་འཕོ་འགྱུར་མེད་པར་བཞུགས། གདུལ་བྱའི་སྣང་ངོར་ཅི་བྱེད་ཚུལ་སྟོན་ཀྱང་། སྤྲུལ་པའི་གཟུགས་སྐུ་རྟག་ཏུ་སྣང་བ། བདག་གིས་དུས་གསུམ་བསགས་པའི་དགེ་ཚོགས་ཀྱིས། མཁའ་ཁྱབ་འགྲོ་བ་ཀུན་ལ་ཕན་སླད་དུ། ཆོས་ཀྱི་རྒྱལ་བའི་གོ་འཕང་ཐོབ་པར་ཤོག། བདག་ཅག་ཉེས་པའི་འགྲོ་བ་མགོན་མེད་རྣམས། ཐུགས་རྗེས་ལྷག་པར་བཟུང་བའི་བཀའ་དྲིན། སྦྱིན་བདག་དོན་ལྡན་རིན་ཆེན་སྣ་ཚོགས་ཀྱི། སྣང་བ་ཇི་སྙེད་ཆོས་ཀྱི་སྤྲིན། དེ་ཕྱིར་བྱང་ཆུབ་མཚུངས་མེད་བགྱིད་པོ་རུ། ཡིད་ཆེས་བགྱིས་པའི་ངེས་གནས་སོགས་ཏེ། སྔོན་གྱི་དམ་བཅའ་ཆེན་པོ་མ་ངལ་བར། བྱང་ཆུབ་བར་དུ་ཐུགས་རྗེས་འཛིན་མཛོད། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། རྒྱལ་བ་ཤཱཀྱ་ཐུབ་པ་ལ། ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་ཤཱཀྱ་ཐུབ་པ་ལ། ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། རྒྱལ་བ་ཤཱཀྱ་ཐུབ་པ་ལ། ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ། དེ་ཡང་ཏྭ་མུ་ནི་མུ་ནི་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ཎི་སྭཱ་ཧཱ། སྟོན་པའི་སྐུ་ལས་ཡེ་ཤེས་ཀྱི་འོད་ཟེར་སྣ་ཚོགས་པའི་སྣང་བ་ཆེན་པོ་བདག་དང་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་ཐེག་པ་ཆེན་པོའི་ལམ་གྱི་ཡོན་ཏན་ཚུལ་བཞིན་དུ་ཞི་ནས་བར་འགྱུར། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་རྗེ་དང་། མཛད་པ་སྨོན་ལམ་མཁྱེན་བརྩེ་ནུས་པའི། ལྷག་པའི་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། འདི་འདྲ་ཁོ་ནར་འགྱུར་བར་ཤོག། ལག་མཐིལ་དར་ལྔ་རིན་ཆེན་རྒྱན་གྱིས་སྤྲས། ལྗོན་ཤིང་ཆུ་ཚོགས་བརྒྱན་པའི་ས་གཞི། རིན་ཆེན་ལས་གྲུབ་བྱམས་པའི་སྐུ་བརྗིད་པ། པདྨ་ཉི་ཟླས་བརྒྱན་པའི་གདན་དུ། ཐུགས་རྗེས་མཚོན་པའི་རྡོ་རྗེའི་གདུལ་བྱ་རྣམས། རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི་མགོན། ཆེན་པོ་རྣམས། འཁོར་དང་བཅས་པ་གནས་འདིར་གཤེགས་སུ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས་ཀུན། རྣམ་གྲོལ་བསོད་ནམས་ཞིང་དུ་བཀའ་སྡོད་པའི། ཕྱོགས་བཅུའི་ངེས་དོན་དགེ་འདུན་བཞུགས་སོ། ཡོངས་གྱུར་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་གྱུར་ཆོས་ཀྱི་གཞི། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡི། སངས་རྒྱས་བསྟན་པ་གང་གིས་ཕྱག་ཏུ། གསུང་རབ་རིན་ཆེན་སྒྲོན་གྱིས་ཁ་ཕྱེ་བའི། དགྲ་བཅོམ་ཆེན་པོ་ཆེན་པོ་བཞུགས་སོ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་གྱུར་ཆོས་ཀྱི་གཞི། ཐུབ་པའི་བཀའ་ཀུན་བསྟན་པའི་རྒྱལ་མཚན་མཛད། ཡན་ལག་རྒྱུན་དང་མ་སྤངས་ནང་ན་གནས། བཟང་པོ་དང་སེར་པོ་བྷ་ར་དྷྭ་ཛ་ཟེར་གྱི། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལང་ཕྲན་བྷ་ར་དྷྭ་ཛ་ཟེར། ལང་ཕྲན་ལུས་བརྟེན་འབད་ཀྱིས་མི་ཕྱེད་པ། འགྲོ་བའི་དོན་གྱུར་ཆོས་ཀྱི་གཞི། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ངན་དུ་ཚུད་དེ། ཁྱད་པར་ཅན་གྱི་ཕྲིན་ལས་ཆོས་སྐྱོང་བའི། གནས་བརྟན་16་འདིར་བྱོན་གདན་ལ། བདེ་གཤེགས་བཀའ་ལུང་སྩོལ་མཛད་བསྟན་པ་སྲུང་། རང་དོན་དོར་ནས་འཁོར་བའི་ནགས་ཚལ་དུ། 16་པ་ཐམས་ཅད་ཐུགས་རྗེའི་དབང་གིས་གནས་འདིར། དགེ་བསྙེན་སྐྱབས་སུ་བསྟེན་པའི་ཚིག་ངན་པ། དཀོན་མཆོག་གསུམ་གྱི་ཞབས་འདྲེན་ཞིག་བསོད་ནམས་རིན་ཆེན་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་གྱུར་ཆོས་ཀྱི་གཤེགས་སུ་གསོལ། མཚུངས་མེད་ཟླ་བའི་མིག་སྔོ་ཞིང་། གསལ་བྱེད་རྡོ་རྗེ་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་བཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་དགྲ་བཅོམ་1030་གིས་བསྐོར། དཔལ་ཕོར་རྔ་ཡབ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། དྲང་སྲོང་རི་ཡི་ཞལ་ངོས་ན། འཕགས་པ་གནས་བརྟན་མ་ཕམ་པ། ཕྱག་གཉིས་མཉམ་བཞག་མཛད་བྱ་ས། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ལོ་མ་ལྡུམ་པའི་རི་བོ་ན། འཕགས་པ་གནས་བརྟན་ནང་ན། དགྲ་བཅོམ་1040་གིས་བསྐོར། དེ་ཚུལ་རྔ་ཡབ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཟངས་གླིང་ན། འཕགས་པ་གནས་བརྟན་འདུས་སྡེ། དགྲ་བཅོམ་1040་གིས་བསྐོར། གསེར་གྱི་ནང་འཁོར་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་རྡོ་རྗེ་མོ་ཡི། དགྲ་བཅོམ་1000་གིས་བསྐོར། དེ་ཚུལ་རྔ་ཡབ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཇོ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ། དགྲ་བཅོམ་2000་གིས་བསྐོར། ཆོས་རྗེ་མཉམ་བཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་གསེར་ཏོག་དགྲ་བཅོམ་ཆེན་པོ་500་གིས་བསྐོར། རིན་ཆེན་ཞགས་པ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ནུབ་ཀྱི་བ་ལང་སྤྱོད་ན་ནི། བྷ་ར་དྷྭ་ཛ་ཟེར་གྱི། དགྲ་བཅོམ་ཆེན་པོ་70་གིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། བྱང་གི་སྒྲ་མི་སྙན་ན་ནི། འཕགས་པ་གནས་བརྟན་པ་ཀུན། དགྲ་བཅོམ་ཆེན་པོ་90་གིས་བསྐོར། ཕྱག་གཉིས་ནོར་ལྷ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཀྲི་ཡང་ཀུ་ཡི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན་འཛིན། རིན་ཆེན་གྲོ་ཞོ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལྷ་འདྲེ། དགྲ་བཅོམ་6000་གིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཤར་གྱི་ལུས་འཕགས་ལ་ན་ནི། བྷ་ར་དྷྭ་ཛ་ཟེར་གྱི། དགྲ་བཅོམ་1000་གིས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ལྷ་གནས་33་ན། འཕགས་པ་གནས་བརྟན་ལ། དགྲ་བཅོམ་9000་གིས་བསྐོར། གླེགས་བམ་ཆོས་འཆད་མཛད་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པ་གནས་བརྟན་ཀླུ་ཡི་སྡེ། དགྲ་བཅོམ་12ཀྱིས་བསྐོར། བུམ་པ་ཁ་ཟས་ཅན། གླང་པོའི་སྐུ་ཚེ་བརྟན་པ་དང་། བསྟན་པ་འཇིག་པར་བྱིན། རི་ཡི་རྒྱལ་པོ་བི་ཧུ་ལར། འཕགས་པ་གནས་བརྟན་ཕས་ཀྱི། དགྲ་བཅོམ་1000ཀྱིས་བསྐོར། ཕྱག་གཉིས་གླེགས་བམ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་འཇིག་པར་བྱིན་གྱིས། རི་ཡི་རྒྱལ་པོ་གངས་ཅན་ལ། འཕགས་པ་གནས་བརྟན་མིས་ཀྱི། དགྲ་བཅོམ་1000གིས་བསྐོར། བྱང་ཆེན་མཆོད་རྟེན་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་འཇིག་པར་བྱིན། འཕགས་པའི་དགེ་བསྙེན་དྷརྨ་དང་། འཕགས་པ་མཐུ་ཆེན་ལེགས་པ། ན་བ་ད་ཡི་མདུན་ན་བཞུགས། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བསྟན་པ་འཇིག་པར་བྱིན་གྱིས་རློབས། ཚངས་པའི་གོས་བགོས་མཐུ་སྟོབས་ཅན། སངས་རྒྱས་བསྟན་པ་ལས་བྱུང་། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བསྟན་པ་འཇིག་པར་བྱིན་གྱིས་རློབས། འཕགས་པའི་གང་ཟག་ཁྱེད་རྣམས་ལ། ཕྱག་འཚལ་མཆོད་ཅིང་འདུད་པ། ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་བྱང་ཆུབ་སེམས་དང་། དབང་ཕྱུག་མངའ་བ་ཁྱེད་རྣམས་ཀྱིས། རྒྱལ་བའི་བསྟན་པ་དར་ཞིང་། བར་ཆད་ཞི་བ་དང་། སེམས་ཅན་སྡིག་པ་སྦྱང་དུ་གསོལ། སངས་རྒྱས་གྲུབ་པ་འཕགས་པའི་གཙོ། བསྟན་པ་སྐྱོང་བའི་སླད། གནས་བརྟན་ཆེན་པོ་འཁོར་བཅས་ཀྱིས། བསྟན་པ་ཡུན་རིང་གནས། སྲིད་ལས་རྣམ་གྲོལ་ཉོན་མོངས་མེད། ཟད་དང་སྐྱེ་བ་མེད་ཅིང་། འདྲེ་དང་བྲོ་བརྡུང་ཞི་བྱ་ཡི། བསྟན་པ་ཡུན་རིང་གནས། རྒྱལ་མཚན་ངེས་དོན་ཆེན་པོའི་གཙོ། བསྟན་མཆོག་འགྲོ་དོན་འབྱུང་བའི། དགེ་ལེགས་ཡོན་ཏན་རྣམ་འཕེལ་བ། གནས་བརྟན་ཆེན་པོ་བཀྲ་ཤིས། ཟབ་ཅིང་རྒྱ་ཆེ་གཟིགས་པ་པོ། ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། ཁྱེད་ལ་བཀྲ་ཤིས་ཤོག། བླ་མེད་བླ་མའི་ཐུགས་རྗེ་དང་། ཞལ་དང་རྒྱལ་སྲས་རང་ཅག་དང་། དགྲ་བཅོམ་བསྟན་པའི་བྱིན་བསྔོ་བ་སྨོན་ལམ་འགྲུབ་པར་ཤོག། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་། བདག་དང་འགྲོ་བ་སེམས་ཅན་རྣམས། བྱང་ཆུབ་བར་དུ་སྐྱབས་སུ་མཆི། སེམས་ཅན་འགྲོ་བ་ཀུན་དོན་དུ། བླ་མ་སངས་རྒྱས་སྒྲུབ། གང་ལ་གང་འདུལ་ཕྲིན་ལས་ཀྱིས། འགྲོ་བ་འགྲོ་དང་བྱའོ། བླ་མ་ཡི་དམ་མཁའ་འགྲོ་གྱི། ཉི་ཟླ་པདྨའི་གདན་ལ་བཞུགས། ཕྱི་ནང་གསང་བའི་མཆོད་པ་འབུལ། ཉམས་ཆག་སྡིག་སྒྲིབ་མཐོལ་ཞིང་བཤགས། གསང་སྔགས་འགྲོ་ལ་འཇིགས། སྨིན་གྲོལ་གསང་སྔགས་ཆོས་འཁོར་བསྐོར། མྱ་ངན་མི་འདའ་བཞུགས་སུ། གཉེན་པོ་སུན་འབྱིན་དོན་དུ་བསྔོ། ཡང་དག་དོན་དུ་ཤོག། མདུན་གྱི་ནམ་མཁར་འོད་ལྔའི་ཀློང་། སེང་ཁྲི་པདྨ་ཉི་ཟླ། སྐུ་གསུམ་རྒྱལ་བ་འདུས་པའི་ངོ་། རྩ་བའི་བླ་མ་པདྨ། དཀར་དམར་མདངས་ལྡན་ཞི་ཁྲོ་ཉམས། དཔེ་བྱད་བཟང་པོའི་ཆོས་གོས་དང་། ཕྱག་གཡས་རྡོ་རྗེ་རྩེ་ལྔ་སྟེ། གཡོན་པས་པད་འདབ་ཚེ་བུམ་བསྣམས། ཇོ་མོ་གཡོན་ན་དགའ་དང་། རྡོ་རྗེ་སྐྱིལ་ཀྲུང་དང་བཅས་ཏེ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར། རྩ་གསུམ་ཆོས་རྫོགས་རང་བྱོན་སྐུ། འཕྲོ་འདུ་ཟིལ་གྱིས་བརླབས། མངོན་སུམ་བཞིན་དུ་བཞུགས་པར་གྱུར། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུས་གསུམ་སྐྱེ་འགག་མེད་པ། བྱ་བྲལ་ལྷུན་རྫོགས་བདེ་བ་ཆེན་པོའི་སྐུ། ནམ་མཁའ་བཞིན་དུ་ཐུགས་རྗེ་ཆེ། བླ་མ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་ཆེན་ལོངས་སྤྱོད་འགྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། ཐུགས་རྗེ་ཆེ་དྲག་སྣ་ཚོགས་སོ་སོར་སྟོན། ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོ་འགྲོ་བའི་དོན། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་མཛད། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ལོངས་སྐུ་རྒྱལ་བ་རིགས་ལྔ་ལ་གསོལ་བ། སྤྲུལ་སྐུ་རིགས་གསུམ་མགོན་པོ་ལ་གསོལ་བ་འདེབས། ཡང་སྤྲུལ་དགའ་རབ་རྡོ་རྗེ་ལ་གསོལ་བ་འདེབས། མྱུར་བ་འཇམ་དཔལ་བཤེས་གཉེན་ལ་གསོལ་བ་འདེབས། རིག་འཛིན་ཤྲཱི་སིངྷ་ལ་གསོལ་བ། རྒྱལ་སྲས་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ་བ། དགེ་སློང་ནམ་མཁའི་སྙིང་པོ་ལ་གསོལ་བ་འདེབས། སྣ་ནམ་རྡོ་རྗེ་བདུད་འཇོམས་ལ་གསོལ། ལྷ་རྩེ་མུ་ཁྲི་བཙན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་བཟང་པོ་གྲགས་པ་ལ་གསོལ་བ། རིག་འཛིན་དངོས་གྲུབ་རྒྱལ་མཚན་ལ་གསོལ་བ་འདེབས། ཀུན་སྤངས་དོན་ཡོད་རྒྱལ་མཚན་ལ་གསོལ་བ་འདེབས། གསོལ་བ་འདེབས། གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་གསོལ་བ། བྱང་སེམས་ཀུན་དགའ་ཉི་མ་ལ་གསོལ་བ་འདེབས། འཁྲུལ་ཞིག་ཏྲ་ཡ་ཀེ་ཏུ་ལ་གསོལ་བ། ཙན་དན་ཏྲ་ཡ་བཛྲ་ལ་གསོལ་བ་འདེབས། མཁས་མཆོག་ཤཱཀྱའི་སེང་ལྕམ་ལ་གསོལ་བ། ཆོས་རྗེ་བོ་དྷི་སིངྷ་ལ་གསོལ་བ་འདེབས། སྤྲུལ་སྐུ་བཀྲ་ཤིས་རྒྱ་མཚོ་ལ་གསོལ་བ། གྲུབ་དབང་སྟོན་པ་སེང་གེ་ལ་གསོལ་བ་འདེབས། སྤྲུལ་སྐུ་ཆོས་མངོན་རྒྱ་མཚོ་ལ་གསོལ་བ། ཐུགས་རྗེ་སྟོན་པ་རྒྱལ་མཚན་ལ་གསོལ་བ་འདེབས། རིག་འཛིན་ཀུན་བཟང་བཤད་གྲྭ་ལ་གསོལ་བ། སྟོན་པ་ལྷུན་གྲུབ་རྒྱ་མཚོ་ལ་གསོལ་བ་འདེབས། གྲུབ་དབང་པདྨ་ནོར་བུ་ལ་གསོལ་བ། ཀརྨ་ཆོས་འཕེལ་བཟང་པོ་ལ་གསོལ་བ་འདེབས། བདེ་མཆོག་ཀརྨ་ལྷ་དབང་ལ་གསོལ་བ་འདེབས། པདྨ་མདོ་སྔགས་བསྟན་འཛིན་ལ་གསོལ་བ་འདེབས། མདོ་སྔགས་ཆོས་ཀྱི་ཉི་མ་ལ་གསོལ་བ་འདེབས། རིག་འཛིན་དཔལ་ཆེན་བདུད་པོ་ལ་གསོལ་བ། ཐུབ་བསྟན་ཆོས་ཀྱི་ཟླ་བ་ལ་གསོལ་བ་འདེབས། ཀརྨ་ཐེག་མཆོག་སྙིང་པོ་ལ་གསོལ་བ། བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ། ཡི་དམ་གྲུབ་ཆེན་བཀའ་བརྒྱད་ལ་གསོལ་བ་འདེབས། མ་མོ་མཁའ་འགྲོ་ལྷ་ཚོགས་ལ་གསོལ་བ། ཆོས་སྐྱོང་མ་མགོན་སྤྱན་དྲངས་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་བྱིན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། ཆེན་པོའི་སྙིང་པོ་ལོན་པར་བྱིན། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་སོ། ཨེ་མ་ཧོ། སངས་རྒྱས་བསྟན་པ་རྨད་བྱུང་བསམ་ཡས་ལ། ཁྱད་པར་འཕགས་པའི་དམ་པ་རྣམས་སུ་བྱོན། གསང་སྔགས་རྡོ་རྗེ་ཐེག་པ་བསྟན་པ། བསྟན་པ་རིན་པོ་ཆེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འོག་མིན་ལྷུན་གྱིས་གྲུབ་པའི་ཕོ་བྲང་དུ། དུས་གསུམ་བདེ་བར་གཤེགས་པའི་དགོངས་པ། མ་དྲངས་རུ་ཏྲ་བཀའ་བསྒོས་ལོག་པ་ལས། འགྲོ་དྲུག་སེམས་ཅན་སྡུག་བསྔལ་ངན་སོང་ ཐུགས་རྗེ་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ལྕང་ལོ་ཅན་གྱི་ཕོ་བྲང་དམ་པ་རུ། དེ་བཞིན་གཤེགས་པ་ཐམས་ཅད་དགའ། ཞི་རྒྱས་དབང་དྲག་ཕྲིན་ལས་རྣམ་བཞི་ཡབ། སློབ་དཔོན་རྡོ་རྗེ་གདན་པ་འདུ་བ། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འབར་བའི་ཚུལ་བདུད་པོ་མ་དྲང་རུ་ཏྲ་དྲག་པོ། སྲིན་པོ་རྒྱ་མཚོ་རྣམས་ལ་སྦྱོར་བ་འདི། གསང་སྔགས་བསྟན་པ་དང་པོ་འདིར། གདུལ་བྱ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སྐྱེ་འགག་མེད་པ་ཆོས་ཀྱི། ཆོས་རྣམས་རྣམ་དག་ཡེ་ནས་ལྷུན་གྱིས་གྲུབ། སངས་རྒྱས་ཐམས་ཅད་ཐུགས་ལས་སྐྱེས། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། གཏི་མུག་རྣམ་དག་ཆོས་དབྱིངས། རྣམ་པར་སྣང་མཛད་ལོངས་སྤྱོད་རྫོགས་པའི་སྐུ། སྐུ་ཡི་རིགས་མཆོག་རིགས་ཀྱི་སྐུ། བུདྡྷ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས་ལྔ། ཐུགས་རྗེའི་རིགས་མཆོག་རིགས་ཀྱི་སྐུ་ཆེན་སྐུ། རྡོ་རྗེ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ལྷོ་ཕྱོགས་དཔལ་ལྡན་མཛེས་པའི་ཞིང་ཁམས་སུ། ངག་འཆལ་རྣམ་དག་མཉམ་ཉིད་ཡེ། རིན་ཆེན་འབྱུང་ལྡན་ལོངས་སྤྱོད་རྫོགས་པའི་སྐུ། ཡོན་ཏན་རིགས་མཆོག་རིགས་ཀྱི་སྐུ་ཆེན། རིན་ཆེན་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། གདུལ་བྱ་རྣམ་དག་སོར་རྟོག་ཡེ། སྣང་བ་མཐའ་ཡས་ལོངས་སྤྱོད་རྫོགས་པའི་སྐུ། གསུང་གི་རིགས་མཆོག་རིགས་ཀྱི་སྐུ་ཆེན། པདྨ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་སུ། ཕྲག་དོག་རྣམ་དག་བྱ་གྲུབ་ཡེ་ཤེས་ལྔ། ཕྲིན་ལས་རིགས་མཆོག་རིགས་ཀྱི་སྐུ་ཆེན་སྐུ། ཀརྨ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྤྱོད་ཡུལ་རོལ་པའི་གཞལ་ཡས་ཆེན་པོ་ན། ཉོན་མོངས་དུག་ལྔ་འཇིག་པའི་དོན། ཁྲོ་བོའི་རྒྱལ་པོ་ཆེ་མཆོག་ཧེ་རུ་ཀ། རིགས་ལྔ་བདེ་གཤེགས་འདུས་པའི་སྐུ་མཆོག། ཀུན་བཟང་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མ་རྟོགས་སྒྲིབ་པ་འཇིག་པའི་དོན་དུ། ངང་ཚུལ་རྒྱལ་པོ་ཆེ་མཆོག་ཧེ་རུ་ཀ། ཡེ་ཤེས་ལས་གྲུབ་མ་མོའི་སྐུ། ཆེ་མཆོག་མ་མོའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ན་གྲུ་གསུམ་འབར་བའི་གཞལ་ཡས་ན། མ་དྲང་རུ་ཏྲ་འཇིག་པའི་དོན། ཐུགས་རྗེའི་བདག་ཉིད་བཛྲ་ཧེ་རུ་ཀ། ཁྲག་འཐུང་ཁྲོ་བོ་འབར་བའི་སྐུ་མཆོག། དཔལ་ཆེན་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དེ་ན་ལས་དྲག་པོའི་གཞལ་ཡས་ན། ཕྱིན་ཅི་ཕྱོགས་ལ་འཇིག་པའི་དོན། ཡ་མ་ལ་ཡ་མ་ཏ་ཀ་གཤིན་རྗེ་གཤེད། གཤེད་པོ་ཁྲོ་བོ་དྲེགས་པའི་སྐུ་མཆོག། གཤིན་རྗེ་གཤེད་པོའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མདུན་ན་ཕུར་པ་འཇིག་པའི་དོན་དུ། དབང་གི་རྒྱལ་པོ་པདྨ་ཧེ་རུ་ཀ། པདྨ་རིགས་ཀྱི་ཁྲོ་བོ་རྣམས་ཀྱི། རྟ་མགྲིན་དབང་གི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསྐལ་པ་མེ་ལྟར་འབར་བའི་གཞལ་ཡས་ན། ཕོ་མཐུ་དྲེགས་པ་འཇིག་པའི་དོན་དུ། དཔལ་ཆེན་རྡོ་རྗེ་གཞོན་ནུ་དཔལ། བདུད་འདུལ་ཁྲོ་ཆུ་ཁྲ་དང་སྐུ་ཆེན་སྐུ། རྡོ་རྗེ་ཕུར་པའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། པདྨ་དབང་གི་གཞལ་ཡས་ཆེན་མོ་ན། མ་ཆགས་པདྨ་འབར་བའི་གདན། བཅོམ་ལྡན་མགོན་པོ་ཡེ་ཤེས་ཚེ་དཔག་མེད། འཆི་མེད་ཚེ་ཡི་ལྷ་ཚོགས་རྣམས་ཀྱི་སྐུ། རྡོ་རྗེ་ཚེ་ཡི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དུར་ཁྲོད་ངང་རྒྱུད་རོལ་པའི་གཞལ་ཡས་ན། ཏི་ཏྲ་གང་བྱེད་འཇིག་པའི་དོན་དུ། ཡུམ་ཆེན་ཁྲོ་མོ་རྡོ་རྗེ་ཕག་མོའི་སྐུ། མ་མོ་མཁའ་འགྲོ་ལྷ་ཚོགས། རྡོ་རྗེ་རྣལ་འབྱོར་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྒྱ་གར་རྡོ་རྗེ་གདན་གྱི་ཕོ་བྲང་དུ། རྒྱུ་འབྲས་བདེན་པས་འགྲོ་ཡི་དོན་མཛད་ཅིང་། ཉན་ཐོས་བྱང་ཆུབ་སེམས་དཔའི་སྐུ་ཆེན་སྐུ། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ད་ནི་ཀུ་ཤ་ལི་ཡི་ཕོ་བྲང་དུ། ཐུགས་རྗེའི་སྟོབས་ཀྱིས་འགྲོ་ཡི་དོན་ལ་བྱོན། མཁའ་འགྲོ་སྡེ་ལྔ་མ་མོའི་སྐུ་ཆེན། སྤྲུལ་སྐུ་ཀ་ར་རྡོ་རྗེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྒྱ་ནག་རི་བོ་རྩེ་ལྔའི་ཕོ་བྲང་དུ། སངས་རྒྱས་སྐུ་ཡི་སྒྲུབ་པ་ཅན། སྟེང་འོག་ཕྱོགས་བཅུར་སྐུ་ཡི་འགྲོ་དོན་མཛད། སྐུ་ཡི་བྱང་ཆུབ་སེམས་དཔའ་སྐུ་ཆེན། འཕགས་པ་འཇམ་དཔལ་གྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གནས་ཆེན་རི་བོ་ཏཱ་ལའི་ཕོ་བྲང་དུ། སངས་རྒྱས་གསུང་གི་སྒྲུབ་པ་ཅན། སྟེང་འོག་ཕྱོགས་བཅུར་གསུང་གི་འགྲོ་དོན་མཛད། གསུང་གི་བྱང་ཆུབ་སེམས་དཔའ་སྐུ་ཆེན། སྤྱན་རས་གཟིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གནས་མཆོག་ལྕང་ལོ་ཅན་གྱི་ཕོ་བྲང་དུ། སངས་རྒྱས་ཐུགས་རྗེའི་སྒྲུབ་པ་རྡོ་རྗེ་འཛིན། ཐུགས་རྗེ་བྱང་ཆུབ་སེམས་དཔའི་སྐུ་ཆེན་སྐུ། ཕྱག་ན་རྡོ་རྗེའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྟེང་ཕྱོགས་རྣམ་པར་རྒྱལ་བའི་ཁང་བཟང་དུ། འཕགས་མ་འཇམ་དཔལ་ཐུགས་རྗེའི་མགོན་པོ། ལྷ་དབང་བརྒྱ་བྱིན་གནས་སུ་གསང་སྔགས་ཀྱི། གསུང་འབུམ་དང་འཇིག་རྟེན་ངོ་མཚར། ལྷ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྒྱ་མཚོ་ཆེན་པོའི་གཏིང་རུ་དུ། སྤྱན་རས་གཟིགས་དབང་ཐུགས་རྗེའི་མགོན་པོ། ཀླུ་རྒྱལ་སྤྱི་བོའི་གནས་སུ་གསང་སྔགས་ཀྱི། གསུང་འབུམ་དང་འཇིག་རྟེན་ངོ་མཚར། ཀླུ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རི་ཆ་དམར་ཡང་འབར་བའི་རྩེ་མོ་རུ། ཕྱག་ན་རྡོ་རྗེ་ཐུགས་རྗེའི་མགོན་པོ། རྒྱལ་པོ་རྫ་ཡི་གནས་སུ་གསང་སྔགས་ཀྱི། གང་ཟག་ལས་ཀྱི་མ་ལུས་བྱང་ཆུབ་ཏུ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ནུབ་ཕྱོགས་ཨོ་རྒྱན་དབང་གི་ཕོ་བྲང་དུ། ཐུགས་རྗེ་ཐུགས་རྗེ་སྐུ་ཡི་ཀློང་དུ། འགྲོ་ཡི་དོན་ལ་སྦྱོར། རིག་འཛིན་མཁའ་འགྲོ་མ་མོའི་སྐུ་ཆེན། པདྨ་འབྱུང་གནས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཡང་རུང་དང་། འདི་དང་མ་བྱུང་ད་ལྟ་དང་། ཕྱོགས་བཅུའི་སངས་རྒྱས་རིག་འཛིན་ཕྱག་འཚལ་ལ། བདག་ཅག་ལུས་ངག་ཡིད་གསུམ་གུས་པ་ཡིས། ངེས་ཐུགས་བརྩེ་མེད་པར་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། འདི་གསོལ། ཨེ་མ་ཧོ། འདི་ནི་ངན་པ་ལོ་ནོར་ཚར་གཅོད་ན། གནས་ཆེན་རྡོ་རྗེ་གདན་གྱི་ནུབ། ང་ཡི་ལས་འབྲས་ཟག་བཅས་གསུམ་པོ་ཡོད། དུས་གསུམ་སངས་རྒྱས་ང་ནི་བྱིན་རླབས་པས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཧོ། སྔོན་གྱི་བསྐལ་པ་དང་པོ་འདས་པའི་དུས། མ་དྲང་རུ་ཏྲ་འདྲ་བའི་གཟུགས། གསང་སྔགས་ལྗོན་པའི་གནས་ཀྱི་བྱིན་གྱིས་བརླབས། ཙིཏྟ་ཨོ་རྒྱན་གནས་སུ་འབབ། དེར་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྡོ་རྗེ་ཕག་མོ་བྱིན་གྱིས་བརླབས་པས་ནི། མ་མོ་མཁའ་འགྲོ་ཐམས་ཅད་འདུ་ཡི་གླིང་། གནས་དེར་ཕྱིན་པ་ཙམ་གྱིས་བྱང་ཆུབ་ཐོབ། གནས་མཆོག་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཚངས་དང་དཔལ་གྱི་རི་བོ་ཡི། རྩེ་དགའ་ཡི་རྩ་བོ་ཀླུ་ཡི་རྒྱལ་པོ་ནས། སྐྱེས་པ་ལྷུན་གྱིས་མཁའ་འགྲོ་སྣ་རྣམས་ཀྱི། རྩེ་མོ་ཚངས་པའི་འཇིག་རྟེན་སྙན་པར་གྲགས། གྲོང་ཁྱེར་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དཔལ་གྱི་རི་བོ་འབར་བའི་རྩེ་མོ་ན། ཤར་ཕྱོགས་ཆུ་ལྷ་ལྷོ་ཕྱོགས་པདྨ། ནུབ་ཕྱོགས་ར་ག་བྱང་ཕྱོགས་ཨིནྡྲ་དང་། ཕྱི་ནང་མེད་པར་གསལ་བའི་ཕྱིར། ཕོ་བྲང་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ལྷ་ཡི་ཆེན་པོ་ཕྱོགས་བཅུའི་མཚམས་བརྒྱད་ན། སྟེང་འོག་ཐམས་ཅད་རིན་པོ་ཆེ། ཆང་དང་འབྲུ་བཅུད་གློ་བུར་རིགས་ཀྱི་ཡང་། ཕྲིན་ལས་བཞི་ཡི་བཀའ་དུ་གསོལ། ལྷུན་གྲུབ་གཞལ་ཡས་ཁང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྩིག་པ་བདུན་ནི་ཕ་གུ་འདྲ་བ་དང་། འདྲ་ཆེ་ད་རིན་ཆེན་སྣ། སྒོ་ཁྱུད་ལྟ་བུ་16་རྒྱན་རྣམས་ཀུན། སྣ་ཚོགས་རིན་པོ་ཆེ་ཡིས་མཛེས་པར་བརྒྱན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དཔག་བསམ་ཤིང་དང་བདུད་རྩིའི་ཆུ་བོ་དང་། རྒྱ་མཚོ་སྣ་ལྔ་ཆུ་སྣ་བདུན། མེ་ཏོག་པདྨ་འོད་ཀྱི་བར་སྣང་གི། གནས་དེ་དྲན་པ་ཙམ་གྱིས་ཀྱང་། པདྨ་འོད་ཀྱི་ཞིང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གཞལ་ཡས་ཆེན་པོ་དེ་ཡི་ནང་ཁྱད་ན། རིན་ཆེན་ཟུར་བཞི་ཉི་མ་ཟླ་བའི། མ་ཆགས་པདྨ་འབར་བའི་སྡོང་པོ་ལ། པདྨ་འབྱུང་གནས་འདུ་ཤེས་ཐོབ། རང་བྱུང་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཡི་གེ་དབང་དྲག་དོན་ལ་དགོངས་པའི་ཕྱིར། ཀུན་ཏུ་ཕྱག་མཚན་རྒྱན་རྣམས་མ་ངེས་ཀྱང་། རིགས་བརྒྱ་བློན་པོ་ཡིས་ཀྱང་རྗེ་རིགས་ཀྱི། ཡང་གསང་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཐུགས་རྗེ་སྤྲུལ་པའི་འཇིག་རྟེན་ཁྱབ་པར་བྱེད། ཅི་མཛད་ཉི་ཟླ་ལྟ་བུ་ཕྱི་བཞིན་གཟིགས། ནམ་མཁའི་འགྲོ་བའི་ཐུགས་རྗེ་འཁྲུལ་ལོང་ཉོན། དགོངས་པ་བཟང་པོས་ནམ་མཁའི་ཀློང་། ཐུགས་རྗེ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འགྲོ་ལ་བརྩེ་བའི་བདག་ཅན་འགྲོ་དོན་མཛད། ཞབས་ཟུང་མཛེས་པའི་གདོང་དང་ཡན་ལག་ལ། གསང་སྔགས་བཟང་པོ་སྤྱོད་གྲགས་འདི་རེ་རེ། ཚངས་པའི་གསུང་དབྱངས་འགྲོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྤྲུལ་སྐུ་ཆེན་པོ་ཕྱོགས་བཅུའི་མཚམས་བརྒྱད་ན། ལོག་པའི་དགྲ་བགེགས་འཇིགས་པའི་སྟེང་། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། རིག་སྔགས་འདི་བཞིན་དུ་དུ་འཕྲོ། གྲུབ་ཆེན་བཀའ་བརྒྱད་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཐུགས་རྗེ་པདྨ་ཟླ་བཞིན་གདན་སྟེང་དུ། རིགས་ཀྱི་གིང་དང་མཁའ་འགྲོ་སྡེ་བཞི་སོགས། ཐམས་ཅད་མ་ལུས་འདུ་འཕྲོའི་ཆས་དང་མཚན། མཛེས་པའི་རྒྱན་ལྡན་རོལ་པའི་གདན། ཡེ་ཤེས་མཁའ་འགྲོ་ཡབ་ཡུམ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གཞལ་ཡས་ཆེན་མོ་ཕྱོགས་བཅུའི་བར་ཁྱམས་དང་། འབྲུ་བཅུད་ལོ་ཕོ་རིག་འཛིན་ཁང་། ལྷ་དང་ལྷ་མོ་མང་པོ་སྤྲིན་དང་ལྡན། ཕྱི་ནང་གསང་བའི་མཆོད་པ་རྣམས། མང་པོ་མཁའ་འགྲོ་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མཆོད་པའི་ལྷ་མོ་ཆབ་སྤྲིན་ལྟ་བུ། དོན་གྲུབ་པའི་མཆོད་པའི་འཇིག་རྟེན་གྱི། ཀུན་ཏུ་བཟང་པོ་མཆོད་པའི་སྡེ། ཡོན་ཏན་ཀུན་གྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྒྱལ་ཆེན་སྡེ་བཞི་སྒོ་ཡི་བཀའ་ང་མཛད། ལྷ་སྲིན་སྡེ་བརྒྱད་བྲན་དང་ཕོ་ངོ་ཅན། བདུད་དང་མུ་སྟེགས་བདུད་ལུས་ཆོས་སྐྱོང་སྲུང་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གཞན་གྱི་པདྨ་འབྱུང་ལྡན་མཁའ་འགྲོ་གསུམ། དགོངས་ཀྱི་ཕྱོགས་བཅུ་དུས་གསུམ་གྱི། རྗེ་བཙུན་སྤྱན་མ་པདྨ་དུར་ཁྲོད་མཛད། རིག་འཛིན་མཁའ་འགྲོ་ནི་ར། དབུ་སྐྲ་མཛེས་པའི་ཐོར་ཚུགས་ཤིག་མཛད་ཅིང་། རིན་ཆེན་རྒྱན་ཆ་མང་པོ་གསོལ། དུ་རུ་རོལ་པའི་རྒྱན་ཆ་ཁྲོ་ལོ་ལོ། སྒྲ་དང་རོལ་མོ་མང་པོ། ཡི་དམ་ལྷ་དང་ཧཱུྃ་སྒྲ་འདི་རེ་རེ། མཁའ་འགྲོ་སྡེ་ལྔ་གར་གྱིས་ཤིག་སེ་ཤིག། མ་མོ་ཀུན་འདྲ་སྤྲིན་ལྟར་ཐིབས་སེ་ཟེར། ཆོས་སྐྱོང་སྡེ་བརྒྱད་ལས་ཀྱི་ཕྱུགས་རྫི་ཆོས། ཆོས་སྐྱོང་གདོང་གི་དགྲ་བགེགས་སེལ། གཡས་ན་ཕོ་རྒྱུད་ཐམས་ཅད་ཤ་ར་ར། གཡོན་ན་མོ་རྒྱུད་ཐམས་ཅད་ཤ་ར། བར་ན་ཐམས་ཅད་དར་དུ་ལྷ་ས་ལ། དྲི་ཞིམ་སྤོས་ཀྱི་ངད་དང་འདུལ། མཁའ་འགྲོ་གསང་བའི་བདག་གི་འདི་རེ་རེ། གིང་ཆེན་དཔའ་བོ་ཆོ་ལོ་ཆོ། རང་གི་སྣ་ལ་མང་པོ་འདི་རེ་རེ། ཕལ་ཆེར་བདག་གི་དགྲ་བོ། བདག་དང་འགྲོ་དྲུག་སེམས་ཅན་ཐམས་ཅད་ལ། ཐུགས་རྗེའི་རྩལ་ལ་གནས་འདིར་མཆི། གནས་འདིར་ཐུགས་རྗེས་དགོངས་ཏེ་མཆིས་ནས་ཀྱང་། བདག་གིས་བྱང་ཆུབ་སྙིང་པོ་མ་ཐོབ་བར། བགེགས་དང་ལོ་དྲུག་བར་ཆད་དུ་བ་དང་། ཆུ་དང་གཏུམ་མོ་དངོས་གྲུབ་སྩོལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སོ། ཨེ་མ་ཧོ། སྤྲོས་བྲལ་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིག་སྔགས་འཆང་ཆེན་གྲུབ་པ་རྡོ་རྗེ་འཆང་། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྣང་བ་གསུམ། རྒྱལ་བ་དགོངས་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དགྲ་དང་ཆོས་སྐྱོང་གནོད་སྦྱིན་བཀའ་དང་དུ། བློ་གྲོས་མཐའ་དག་ལུགས་ཀྱི་སྤྱོད་པ་དང་། དྲན་པའི་གྲགས་པ་ལྷ་ཆེན། རིག་འཛིན་ལྷ་དབང་བརྒྱ་བྱིན་ལ། རིག་འཛིན་རིག་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཆོས་སྐུ་ཀུན་ཏུ་བཟང་པོ་དགོངས་པ་ཡང་། རྡོ་རྗེ་སེམས་དཔའ་དགའ་རབ་རྡོ་རྗེ་དང་། ཤེས་རིག་སེང་གེ་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་ཡང་། བདེ་གཤེགས་རིགས་ལྔ་རིགས་སུ་ངོ་། སངས་རྒྱས་སེང་གེ་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ། སྒྱུ་འཕྲུལ་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཡ་མ་ལ་ཡ་མ་བདག་གི་དགོངས་པ་ཡང་། སློབ་དཔོན་འཇམ་དཔལ་འཇམ་དཔལ་ཞིང་། རོ་ལངས་བདེ་བའི་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ། སྐུ་ཡི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། པདྨ་ཧེ་རུ་ཀ་ཡི་དགོངས་པ་ཡང་། དབང་གི་ལྷ་མོ་ནཱ་གཱརྫུ་ན་དང་། པདྨ་འབྱུང་གནས་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ། པདྨ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཡང་ཧེ་རུ་ཀ་ཡི་དགོངས་པ་ཡང་། དགའ་རབ་རྡོ་རྗེ་འཇམ་དཔལ། དབང་ཆེན་དགའ་བའི་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ། ཐུབ་པའི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། སྤྱན་ཆེན་ཧེ་རུ་ཀ་ཡི་དགོངས་པ་ཡང་། གྲུབ་པའི་ཆོས་སྐྱོང་མི་འགྱུར་ནཱ་གའི་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ། ཡོན་ཏན་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔལ་ཆེན་རྡོ་རྗེ་གཞོན་ནུ་དགོངས་པ་ཡང་། ལྷུན་གྲུབ་ཕྱག་རྒྱ་ཆེན་པོ་རིན། རྡོ་རྗེ་དུར་ཁྲོད་རྩ་ལ་གསོལ་བ་འདེབས། ཨོ་རྒྱན་པདྨ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྤྱན་མཆོག་ཧེ་རུ་ཀ་མ་གཅིག་ལྷ་མོ་ཡུམ་གཅིག་ལྡན་མ་ན། ད་ན་ཟུང་འབྲེལ་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ། སྲིད་པ་མ་གཅིག་གི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བཅོམ་ལྡན་འདས་པ་ཀུན་ཏུ་དགོངས་པ་ཡང་། རིན་པོ་དགུ་ཡི་ཙནྡྲ་དུ། ཤཱཀྱའི་སེང་གེ་དཔའ་བརྟུལ་གཞན་ལ་བསྟན། འདས་དང་མ་བྱོན་ད་ལྟ། མཆོག་ཏུ་གྱུར་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔལ་ཆེན་དུར་ཁྲོད་ནག་པོའི་དགོངས་པ་ཡང་། སློབ་དཔོན་འཇམ་དཔལ་འཇམ་དཔལ། རྡོ་རྗེ་གྲོ་ལོད་རྩལ་ལ་བྱིན་རླབས་དང་། འདི་དང་མ་བྱོན་ད་ལྟ་དང་། དྲུང་གི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མགོན་པོ་ཚེ་དཔག་མེད་ཀྱི་མགོན་པོ་ཡི། ལྷ་མོ་ཙནྡྲ་ལི་ལ་ཐུགས་རྗེ་ནི། འདི་དང་མ་བྱོན་ད་ལྟ་དུས་གསུམ་གྱི། ཚེ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རྡོ་རྗེ་ཕག་མོ་ཐུགས་རྗེའི་མགོན་པོ་ཡི། མཁའ་འགྲོ་སེང་གེ་གདོང་ཅན་ཐུགས་རྗེ་ནི། རྡོ་རྗེ་དྲག་པོ་རྩལ་ལ་བྱིན་རླབས་དང་། འདི་དང་མ་བྱོན་ད་ལྟ། གསང་སྔགས་མ་རྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རྡོ་རྗེ་ཁྲག་འཐུང་ཐུགས་རྗེའི་མགོན་པོ་ཡི། སྤྲུལ་སྐུ་པདྨ་འབྱུང་གནས་བྱིན། རང་ལུས་རྡོ་རྗེ་ལས་ཅན་བྱིན་རླབས་དང་། འདི་དང་མ་བྱོན་ད་ལྟ། གསང་སྔགས་རྡོ་རྗེ་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དེ་བས་སངས་རྒྱས་རྣམས་ཀྱི་མགོན་པོ་ཡི། སངས་རྒྱས་ས་ཆེན་སྲིད་པའི་བོ་དྷི་ས་ཏྭ་བཛྲ་བྱིན་རླབས་དང་། འདི་དང་མ་བྱོན་ད་ལྟ། རྒྱུ་རེ་དོན་རྡོ་རྗེ་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། མགོན་པོ་ཡི། གང་ཟག་ལས་ཅན་རྣམས་ལ་བྱིན་རླབས་ཏེ། དུས་ཚོད་འདི་ནི་སྔར་བྱོན་ཟླ་མེད་པ། གསང་སྔགས་བཀའ་ཆེན་སྒྲུབ་པའི་གང་ཟག་དངོས་ཀུན་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དེ་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་ཐམས་ཅད་ཀུན། གཟུང་འཛིན་དག་པ་གསལ་སྟོང་ལྷ་ཡི་སྐུ། གདུལ་བྱ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དེ་ལྟར་རྣ་བའི་ཡུལ་དུ་གྲགས་པ་ཡི། སྔོན་དང་མི་སྔོན་འཛིན་མེད། གྲགས་སྟོང་ས་ནི་སྒྲ་ཡི་ངང་ལ་བཞུགས། གྲགས་སྟོང་སྐྱེ་འགག་མེད་པ་རྒྱལ་བའི་གསུང་། གྲགས་སྟོང་རྒྱལ་བའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དེ་ལྟར་ཡིད་ཀྱི་ཡུལ་དུ་གྱུར་པ་ཡི། ཉོན་མོངས་སྡུག་བསྔལ་རྟོག་པ་ཅི་ཤར་ཡང་། འགྱུ་བ་རང་སར་གྲོལ་བའི་ཆོས་སྐུ་འགྲུབ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཇི་ལྟར་གཟུང་བའི་ཡུལ་ལ་དག་པ་དང་། ནང་ལྟར་འཛིན་པའི་སེམས་ཀྱིས་འགྲུབ། བར་དོའི་འོད་གསལ་རང་ངོ་ཤེས་པར། དུས་གསུམ་བདེ་གཤེགས་རྣམས་ཀྱི། བརྡ་སྤྲོད་རང་རྒྱུད་གྲོལ་བར་བྱིན་གྱིས་རློབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སོ། ཨེ་མ་ཧོ། ལྷོ་ནུབ་རྔ་ཡབ་གླིང་འདྲའི་སྲིན་པོའི་ཡུལ། གསུང་དུ་རྒྱ་མཚོ་རོལ་པའི་ཀླུ་རྒྱལ་རྒྱལ་པོས་གནོན་པའི་ཁང་སྟེང་དུ། པདྨ་འབར་བའི་སྡོང་པོ་འཛིན། རང་བྱུང་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བ་དང་མ་མོ་ཆུ་བོའི་སྤྲུལ་པའི་སྐུ། སྒྱུ་མའི་སྒྱུ་མའི་རྒྱ་མཚོ་ཀློང་ལས་བྱོན། བདེ་གཤེགས་སྐུ་གསུང་ཐུགས་ཀྱི་སྤྲུལ་པ་དང་། སྤྲུལ་སྐུ་མཚོ་སྐྱེས་རྡོ་རྗེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལས་ཅན་རྒྱལ་པོ་ཨིནྡྲ་བོ་དྷི་ཡིས། རྒྱ་མཚོ་ཆེན་པོ་ལྷུན་ནས་ངེས། དེ་བས་སྤྱན་དྲངས་རྒྱལ་པོ་ངལ་འཚོ་གྱིས། རྒྱལ་སྲིད་11ཁྲིམས་ཀྱིས་འདི་ལ་བཀོད། རྒྱལ་པོ་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷོ་རྒྱུད་སེ་བ་ཙ་གྱི་དུར་ཁྲོད་དུ། རྒྱལ་སྲས་ཕག་མོ་རྡོ་རྗེ་བཞུགས། ད་ནི་མཁའ་འགྲོ་སྒྱུ་འཕྲུལ་དགོངས་པ་ཡི། མ་མོ་མཁའ་འགྲོ་ཐམས་ཅད། ཕྱི་མཐའ་ར་གཅིག་བདག་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཕྱོགས་བཞིའི་དུར་ཁྲོད་ཀུན་ཏུ་རྒྱུ་བ་ཚེ། ཡེ་ཤེས་མཁའ་འགྲོ་རྣམས་ཀྱིས་བྱིན། རྡོ་རྗེ་ཕག་མོ་ཞག་དང་དངོས་གྲུབ་དང་། ནམ་མཁའི་ཚར་གཅིག་ཐམས་ཅད་བྲན་དུ་བཀོལ། རྡོ་རྗེ་དྲག་པོ་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དྲག་པོར་ལྕགས་ཀྱུ་ཚར་གཅིག་སྐད་ཚོང་དུ། སློབ་དཔོན་གྲགས་པ་ཧ་ཏི་སྤྱན་སྔར་བྱོན། ཡུལ་ག་ལ་སོགས་སྣང་མཛད་ཞལ་གཟིགས་པའི། ཤཱཀྱ་སེང་གེའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རྒྱ་གར་ཡུལ་གྱི་སྣོད་ཀྱི་སྟེང་ཆེན་དུ། རིག་འཛིན་གྲུབ་ཐོབ་མ་མོ་བྱོན། ཡུལ་ག་རང་ཚོ་ཆོས་ལ་སྦྱང་བ་ཟེར། ཚིག་ངན་རྒྱུ་ཡི་ཆོས་ཀྱི་སྒྲོ་འདོགས་ཀྱི། མཁས་པ་བློ་ལྡན་མཆོག་ཅག་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དྲག་པོ་མ་ཏྲ་ཏི་ཀའི་སྐད་ཚོང་དུ། འཆི་མེད་ཚེ་ཡི་རིག་འཛིན་འགྲུབ། མགོན་པོ་ཚེ་དཔག་མེད་པས་བྱིན་གྱིས་བརླབས། སྐྱེ་འཆི་མེད་པ་རྡོ་རྗེ་ལུས། འཆི་མེད་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ས་བར་རྒྱལ་ཁམས་འདུལ་བའི་ཞི་བའི་ཚེ། མ་རིག་འཁྲུལ་པའི་སེམས་ཅན་ཆོས་ལ་འཛུད། རྒྱལ་ཁམས་ཐམས་ཅད་ཆོས་ཀྱིས་གང་བར་བྱ། པདྨ་སམ་བྷའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཨོ་རྒྱན་རྒྱལ་ཁམས་འདུལ་བའི་ཞི་བའི་ཚེ། འཆི་མེད་མེ་ཡི་འོད་ཟེར་ཟེར། ནུས་པ་མཚོ་རིའི་སྒྱུ་འཕྲུལ་དོན་རྫོགས་རིང་། ཡང་དག་ཕུང་གྲོལ་བྱང་ཆུབ་ལམ་ལ་བཀོད། ས་གཞི་པདྨ་རྒྱལ་པོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འོག་མིན་གནས་དང་བདེ་ཆེན་དུར་ཁྲོད་དང་། ལྷུན་གྲུབ་རྩེ་དང་པདྨ། རང་བྱུང་ཆུ་དང་གྲོང་དུ་བཞུགས་པའི་ཚེ། མ་མོ་མཁའ་འགྲོ་ཆོས་སྐྱོང་སྐུ། གུ་རུ་ཉི་མ་འོད་ཟེར་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷོ་ཡི་བྱ་རྒོད་ཡུལ་དུ་གཤེགས་པའི་ཚེ། མཁའ་འགྲོ་འདུས་དང་མ་ཡི་བྱིན། མུ་སྟེགས་སྟོན་པ་ལྔ་བརྒྱའི་ཚོགས་པ་དང་། ངན་སྔགས་བདག་པོ་མུ་སྟེགས། འཕགས་པ་སེང་གེ་སྒྲ་སྒྲོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བ་ཡི་ཡན་ལག་ཆ་བཞི་དྲག་པོ་དང་། ཡང་དག་བདེ་ཆེན་ལྷུན་པོ་འགྲུབ་པའི་ཚེ། ལྕགས་ཀྱི་རྒྱལ་པོ་སྔོན་འགྲོ་གནས་དེ་དང་། རྡོ་རྗེ་དུག་སྦྲང་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བྱང་ཆུབ་རྒྱལ་པོ་དོན་ལ་བྱོན་པའི་ཚེ། བོད་ཀྱི་གནོད་སྦྱིན་ཐམས་ཅད་དམ་ལ་བཏགས། བསམ་ཡས་སྔགས་སོགས་རྒྱལ་པོ་དགོངས་པ་སྒྲུབ། བལ་ཡུལ་ཐམས་ཅད་ཆོས་ཀྱི་སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་ཡས་ཆེན་པོར་དྲག་པོར་སྐད་ཚོགས་དང་། སྒྲུབ་ཆེན་བཀའ་བརྒྱད་གསང་སྔགས་ཀྱི། ལས་ཅན་རྒྱལ་བ་དགྱེས་པ་སྨིན་པར་བྱེད། གསང་སྔགས་འབྲས་བུ་སྟེར་བར་བྱེད། བཀའ་དྲིན་བསམ་ལས་འདས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྟག་དང་སེང་གེ་མཚམས་སྒྲོལ་སྐད་ཚོགས་དང་། གདུག་པའི་མི་ཐོད་དུག་མཚོན་དང་། ལས་ཅན་མཁའ་འགྲོ་རྣམས་ལ་གཏེར་ཆེན་པདྨ་དབང་ངན་པའི་སེམས་ཅན་དུ། རྡོ་རྗེ་གྲོ་ལོད་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བོད་ཀྱི་གངས་ཅན་ཆེ་ལ་སྒྲུབ་ཁང་མཛད། དྲག་པོ་ཆེན་པོ་མཇལ་ལ་ཡང་དབེན་མཛད། དྲག་པོའི་ཚོགས་ཆེན་ཆེ་ལ་ཕྱག་བྱེད་ཅིང་། གྲོ་ལོད་རིག་འཛིན་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷོ་ཕྱོགས་མོན་གྷོ་བྲག་ལ་སྐུ་གཤེགས་ཤིང་། སྐུ་ཚེ་གཏེར་ལྔ་བོད་ཀྱི་བསྟན་ལ་ཅིག་སངས་རྒྱས་བསྟན་པ་དེ་རུ་འབྱོན་པར་མཛོད། བོད་ཀྱི་ལྷ་གཅིག་འགྲོ་བ་ཡི། རྡོ་རྗེ་གཅོད་པར་གསུངས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷོ་ནུབ་རྔ་ཡབ་གླིང་འདྲའི་བ་རི་རྩེ། རིག་འཛིན་མཁའ་འགྲོ་མང་པོ་ཞལ་བོ་རྩེ། ཤ་ཟ་སྲིན་པོ་ཐམས་ཅད་དམ་ལ་བཏགས། བོད་ལ་བྱོན་ཆེན་མེད་པ། དོན་གྱི་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྔར་གྱི་ཐ་མ་བོད་ཀྱི་སེམས་ཅན་ལ། ལས་ངན་དབང་ངན་སྡུག་བསྔལ་ཅན། ཅི་བྱས་རྣམས་དང་བྲན་གྱི་སྲོག་ཏུ་ནི། བདག་དང་འགྲོ་དྲུག་སེམས་ཅན་དོན། ཐུགས་རྗེས་གཟིགས་ལ་གནས་འདིར་གཤེགས། གསོལ་བ་འདེབས་སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་ནི། མགོན་པོ་ཚེ་དཔག་མེད་བཞུགས། འཛམ་བུ་གླིང་དུ་འགྲོ་བའི་དོན་ལ་བྱོན། ཕྱོགས་བཅུའི་སངས་རྒྱས་ཀུན་གྱི་བྱིན། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གསུང་དུ་རྒྱ་མཚོ་རོལ་པའི་མཚོ་ཀློང་དུ། མེ་ཏོག་པདྨ་འབར་བའི་དུས། ཕ་དང་མ་མེད་རང་བྱུང་ཆུ་ལས་བྱུང་། བྱོན་པའི་བྱོན་པའི་འགྲོ་བའི་དོན། རང་བྱུང་ངོ་མཚར་ཆེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རང་བྱུང་སེམས་དང་ཕན་ཕྱིར་བདེན་པ་ཅན། ཉི་མ་སྟོང་གི་འོད་ལས་ཚེ་དང་ནི། ཆོས་ཀྱི་སྤྲུལ་པའི་རྗེ་དང་ཞབས། མ་ལུས་རིག་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། སངས་རྒྱས་ཀུན་གྱི་གསུང་གི་སྤྲུལ་པ་དང་། མ་ཆགས་པདྨའི་བང་རིམ་དང་། སྟོང་ཉིད་རྟོགས་པའི་སྒྲ་ཡི་གསུང་དང་ནི། འགྲོ་བའི་བདེ་དོན་ཐེག་ཆེན་ཆོས་སྒྲ་དང་། འབྲུག་ལྟར་གྲགས་པའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སངས་རྒྱས་ཀུན་གྱི་ཐུགས་ཀྱི་སྤྲུལ་པ་དང་། རྒྱ་མཚོ་གཏིང་མཐའ་མེད་པའི་ཀློང་ལས་སྐྱེས། ནམ་མཁའི་ཀློང་ལས་དོན་གྱི་འཕྲུལ་སྣང་ངེ། དགོངས་པ་ཟབ་མོའི་ནང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འགྲོ་བའི་དོན་དུ་ཡིད་བཞིན་ནོར་བུ་སྐུ། ཁྱེད་ཀྱི་མཚན་ཐོས་ཙམ་གྱིས་སྡུག་བསྔལ་སེལ། སྐད་ཅིག་དྲན་པས་བྱང་ཆུབ་ལམ་སྣ་འདྲེན། ཡོན་ཏན་ཀུན་འབྱུང་ཁྱོད་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཐུགས་རྗེ་ཕྲིན་ལས་དབང་གིས་དོན་མཛད་པའི། ཞི་རྒྱས་དབང་དྲག་ཕྲིན་ལས། ཉོན་མོངས་གདུལ་དཀའི་སེམས་ཅན་ཐར་ཕྱིར་དུ། ནམ་མཁའི་མཁའ་ལྟར་ཕྲིན་ལས་བསམ། ཕྲིན་ལས་རྒྱ་མཚོ་ལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྟེང་འོག་ཕྱོགས་བཞིར་འགྲོ་བའི་དོན་མཛད་ཅིང་། བལ་ཡུལ་ཀ་བ་ཅན་དུ། བོད་ཀྱི་མངའ་ཐང་རྗེ་འབངས་ཐམས་ཅད་ལ། དུས་གསུམ་ཇི་སྙེད་མེད་པར་བྱོན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེའི་བྱིན་རླབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇའ་བོ་དྲི་ཡི་ལས་མི་ཟད་མི་འགྱུར། ཆོས་རྒྱལ་དོན་གྱི་མཐའ་ལ་མ་ཐོགས་མ། དུས་གསུམ་ཇི་བཞིན་མེད་པར། བོད་ཀྱི་ཆོས་ཀྱི་འཇའ་བོ་ངས་བྱས་པ། འཇའ་བོ་ཆོས་ཀྱི་ཆོས་ཡོན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ཀུན་ཏུ་ལྷུན་གྲུབ་བཟང་པོ་མཁའ་འགྲོ་མཆོག། ཐུགས་རྗེའི་བུ་ཚ་ཞིང་ཉེ་བ། མ་རིག་ལུས་པའི་སེམས་ཅན་འདྲེན་ནུས་པ། ཉོན་མོངས་གདུལ་དཀའི་སེམས་ཅན་ཐར་ཕྱིར་དུ། བརྩེ་གདུང་ཆོས་ཅན་དམིགས་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནམ་རེ་ཀུན་རེ་བོད་ཀྱི་དོན་ལ་བྱོན། ཡོ་བྱད་ལ་དོན་ལ་ཅི་ཐུགས་རྗེ། ཡར་ངོ་སོགས་ཀྱི་དུས་སུ། འགྲོ་དོན་ཐུགས་རྗེ་མཛད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ང་རྒྱལ་དམ་པ་སོ་སོའི་ངན་མ་ལ། སེམས་ཅན་ཐམས་ཅད་ཉོན་མོངས་སྡུག་བསྔལ་རེག། མ་བྱུང་བ་སྡུག་བསྔལ་རང་བྱུང་གི། རྟེན་འབྲེལ་དོན་དང་ཆོས་འབྲེལ། དེ་དོན་དུ་རེ་དྲན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་ཚེ་འཇིགས་པའི་དམག་གིས་བཟུང་། ཇོ་བོ་མངོན་པར་རྒྱལ་ལ་ཐུག་པའི་ཚེ། ཡིད་ངན་དུ་ཟད་མེད་པར། ཨོ་རྒྱན་ལྷ་བཙན་སྡེ་བརྒྱད་འཁོར་བཅས་ཀྱིས། ཧོར་ཚང་དམག་དཔུང་བཟློག་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། སེམས་ཅན་རྒྱུད་ལས་སྐྱེས་པའི་གནས་སུ་ཟད། མི་བཟོད་སྡུག་བསྔལ་རང་བཞིན་ངན་མ་ར། ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་། ས་ལ་མ་ཡ་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། འབྱུང་བ་རང་ལ་ས་གཞི་ངན་མི་ཟད། སུ་ཡང་མ་གོ་ནས་གཞན་ངན་མ་ར། ཨོ་རྒྱན་མཁའ་འགྲོ་ནོར་ལ་སོགས་པ་ཉིད་སྤྲུལ་པ་དབང་པོ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ལས་ཅན་འགྲོ་བའི་དོན་དུ་དང་ན། དམ་ཆོས་ཚོགས་ཆེན་མི་འོས་པར། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དྭགས་ལ། ཕ་ནོར་འབུལ་བའི་ལོན་པ་ཐོས་སོ་མ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དཔལ་ཡོན་ལ་འགྲན་ཡང་ཟད་ངམ། ཨ་ཏི་རུ་དཔལ་ཡོན་སེང་གེ་ལ་ང་ར། ཡིད་ངན་དུ་ཟད་མེད་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། བདག་སོགས་དུད་འགྲོ་དུད་འགྲོ་བྱེ་བ་ཉིད། འགྲོ་ཆེན་འཇིགས་པའི་གྲངས་ལ་དྲངས། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིས་དང་སྲུང་མ་ཅན། འདུས་པའི་སེམས་ཅན་འགྲུབ་པ་ཐོས་སོ་མ། ཨོ་རྒྱན་པདྨ་འབྱུང་གནས་ལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆེན་མོ་ལ་ཅི་ཡང་བར་ཆད་ཞི། སྒྱུ་ལུས་ངན་སྐྱེ་འཇིགས་པའི་དུས་སུ་འཇིགས། ཡིད་ངན་དུ་ཟད་མེད་པར། ཨོ་རྒྱན་འབྱུང་བ་བཞི་ཡི་ལམ་བར་དུ། འབྱུང་བ་རང་རྩ་ཞི་བར་མཛད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། ལམ་འདྲ་འཇིགས་པའི་འཕྲང་ལ་དྲན་པ་ཅན། ས་ཁར་བྱ་བ་ཡོད་མ་ཡིན། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་འཇའ་ཆི་ཆི་ཡི་གུ་མ་དང་། ཙུ་ར་མ་གི་ང་ཚ་ལ་བ་ཅན། འགྲུབ་པར་བྱིན་གྱིས་རློབས། གང་ཞིག་བྱེད་པའི་དམག་གི་སྡེ་དཔོན་ན། ཚུལ་ཁྲིམས་ནག་པོ་དེ་བཞིན་ངན་མ་ན། ཡིད་ངན་དུ་ཟད་མེད་པར། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ་ཡི། ཞེན་པ་རང་བྱུང་ཚུལ་ཁྲིམས་དུ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ནམ་ཞིག་ས་གཞི་ཆེ་བའི་དུས་སུ་ཀྱང་། གནད་ཀྱི་སྡུག་བསྔལ་རབ་མྱོང་། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས། བདེ་བ་ཅན་གྱི་སྦྱིན་བདག་ངེས་པར་བྱེད། ཨོ་རྒྱན་པདྨ་འབྱུང་གནས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱུད་ལ་ཡག་པོ་ཞིག་ཡོད་པར། འཁྲུངས་ལ་ངན་འགྲོ་སྡུག་བསྔལ་ངན་མ་ར། ཡིད་ངན་དུ་ཟད་མེད་པར། ཨོ་རྒྱན་ཐུགས་རྗེ་ཆེན་པོའི་སྟོབས་ཀྱིས། འཁྲུངས་ལ་ཧོར་ཚང་འགྲོ་བ་དང་། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། གཞན་ཡང་ལྷ་རྫས་བྱིན་རྒྱལ་དབང་ཕྱུག་དང་། འཁྲུངས་ལ་ངན་པ་ཞིག་ཡོད་དོ། ཡིད་ངན་དུ་ཟད་མེད་པར་གསོལ་བ་དང་། ཨོ་རྒྱན་བདེ་གཤེགས་རྒྱལ་པོ་ངོ་བོ་དང་། སྡུག་བསྔལ་སྒྲུབ་པའི་ཚེ་ནི་བྱེད་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འགྲོ་དྲུག་སྡུག་བསྔལ་ཅན་མི་ངན་པ་དང་། ཁྱད་པར་བ་ཅན་བྱེད་པ་དང་ལ། དེ་ངན་པའི་བ་དང་རྒྱུ་དྲག་པ་ཡི། ཡིད་ངན་དུ་ཟད་མེད་པར། ཨོ་རྒྱན་རྡོ་རྗེ་བ་ཅན་མེད་པར་མཛད། ཨོ་རྒྱན་པདྨ་འབྱུང་གནས་ལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨེ་མ་ཧོ། ཚོགས་དབུས་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ། རང་བྱུང་བྱོན་པར་བུང་བ་ཡང་ན། མཁའ་འགྲོའི་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། བསམ་པ་ངང་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་བྱེད་པའི་རྣམ་སྨིན་དུ། ནད་གདོན་བར་ཆད་དམག་འཁྲུག་མུ་གེ་དང་། ཆོས་རྒྱལ་སྒྲོལ་མའི་སྨོན་ལམ་སྩོལ། ཞལ་གྱི་ངང་ནས་སྐུ་ལ་འོད་ཀྱིས་བསམ་པ་ངང་དུ་འགྲུབ་པར། དེ་དང་མཚུངས་ནས་གཏོང་བ་མགོན་པོ་དང་། ཐུབ་པའི་རྗེས་འགྲོའི་འགྲོ་བ་ངོ་མཚར་ཅན། བྱ་ར་ཕུན་ཚོགས་ཚོགས་པའི་ནང་སྟོན་པ། སེམས་ཅན་ཀུན་གྱི་བྱིན་རླབས། འཇིག་རྟེན་བདེ་སྐྱིད་ལྡན་པ་ཨོ་རྒྱན་གྱི། བསམ་པ་ངང་དུ་འགྲུབ་པར། འབྱུང་པོ་བདུད་དང་རྒྱལ་པོ་བྱེ་བ་དང་། མི་འཇིགས་བསམ་གྱིས་ལ་ནི་འཇིགས་པ་དང་། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བཟང་པོ་སྒྲུབ་པ་དང་། ཆོས་དང་ལྡན་པ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ། བདག་གི་བླ་མ་དངོས་སུ་སྤྲུལ་པའི་སྐུ། རྒྱ་གར་དུ་སྐུ་སྤྲུལ་དུས་གསུམ་དུ། བལ་ཡུལ་ལ་ཆེ་ཞིང་འདྲ་བ་དང་། ཨོ་རྒྱན་ཡོན་ཏན་ཀུན་འབྱུང་། ཐུགས་རྗེ་བདག་ལ་བྱིན་གྱིས་རློབས། རྩ་བའི་རྟགས་སུ་བླ་ན་ནོ། སྒོམ་པའི་རྟགས་ལ་དངོས་གྲུབ་ཏུ། ནུས་པའི་རྟགས་སུ་ཕྱི་ཡི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་ཡོངས་སུ་སོང་། དགོས་པའི་བྱང་ཐང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། ཡོད་པའི་རབ་ལ་ཅི། ཡོད་པའི་དགོས་པའི་བྱང་ཐང་ཅི། བྱ་ལ་ཅི་བྱེད་བྱང་ལ་དང་། བྱ་ཡི་དུས་ཚོད་འགྲོ་བའི་དབང་དུ་ཡི་བདག་ལ་བྱིན་གྱིས་རློབས། ནུས་པའི་རྟགས་སུ་བར་ཆད་སོང་། ཕྱི་ཡི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་དགོས་པའི་བྱང་ཐང་ལྕགས་སུ་འཇོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་རང་བྱུང་སེམས་དཔའི་སྐུ་གསལ་བར་མཛད། ཕྱག་གཡས་དུ་ནི་ལེབ་མོ་བསྣམས། མེ་འབར་བའི་བུ་དང་ནི། བསམ་པ་ཁྱོད་ནི་སོ་སོ་ཡི། ཡན་ལག་ཇི་སྙེད་ཐུགས་རྗེ་བདག་ལ་བྱིན་གྱིས་རློབས། རྩ་བའི་རྟགས་སུ་བླ་ན་ནོ། སྒོམ་པའི་རྟགས་ལ་དངོས་གྲུབ་ཏུ། ནུས་པའི་རྟགས་སུ་ཕྱི་ཡི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་ཡོངས་སུ་སོང་། དགོས་པའི་བྱང་ཐང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་བདག་ལ་དར་བའི་ཚེ། དྲི་མེད་རྣམ་འབྱེད་ང་རང་གི། རྒྱ་གར་བོད་ཡུལ་མཚམས་སུ་ཡང་། བྱིན་གྱིས་བརླབས། དུས་སུ་སྡུག་བསྔལ་དེ་མེད་ནས་མི་བདེ་དུ་མ་གྱུར་ཡང་ཅི་ཆུ་མེད་ཅིང་ཆུ་དུས་སུ་ཉེ་དེ་དང་དེ་ནི། ཇི་ལྟར་སངས་རྒྱས་ཆོས་སྐུ་སོགས་ཕྱག་གཡས་རྡོ་རྗེ་ཟ་མ་ར་གཡོན་པས་རིན་ཆེན་ཟ་མ་ཏོག་རབ་ཏུ་ཚུལ་བཞིན་ན། མཁའ་འགྲོ་ཐམས་ཅད་དམ་ལ་དེ་ཡི་བདག་ཕྱག་མཚན་དངོས་གྲུབ་ང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། སྐུ་ཡི་བདག་ལ་དངོས་གྲུབ་སྩོལ། ནུས་པའི་དུག་སོལ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡེ་སུ་སོལ། གུས་པས་ཕྱག་དང་ཕྱག་སོགས་ཀྱི། རྒྱལ་བའི་བསྟན་པ་འཛུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་ཚེ། སྙན་པ་ནག་གི་ཡེ་སུ་དབང་རྡོ་རྗེ་ཕྱག་འཚལ་ལ། སྒྲུབ་ཉིད་ཚེ་དང་ན་ཚ་བུ་མྱོང་བར་འགྱུར། གསེར་གྱི་མུ་ཏིག་ས་གང་ས་གཡའ་ཤ་ནག་པོ་དུག་སོལ་ལ། སྒྲུབ་ཉིད་གཏུམ་མོ་འདོད་དགུ་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ། ནུས་པའི་དུག་སོལ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད། གུས་པས་ཕྱག་དང་ཕྱག་སོགས་ཀྱི། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོ་ཁ་གནོན་མཛད་པའི་ཕྱིར། ཆོས་སྐྱོང་དྲག་པོའི་ཆ་ལུགས་ཅན། དགུང་ལོ་16་ལས་མི་ཚེ་རིན་ཆེན་ཤིང་བཟང་སྣ་ཚོགས་པ། ཕྱག་གཡས་ཁ་རལ་པུ་ར་ཎ་དུ་བ་སམ་བྷ་ཝ། གཡོན་པས་སུ་ནི་པུ་ར་ཎ་མི་བི་པུ་ལ་སུ་ཛ། སྐུ་ན་ཆེ་ཆེ་པུ་ར་ཎ་ཡི་དམ་ལ་བསྟོད། གཡོན་པས་གྲུབ་པ་བཟང་ལ་ཉེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད། གུས་པས་ཕྱག་དང་ཕྱག་སོགས་ཀྱི། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། འདྲེ་ཡི་བུ་གང་མི་ཚེ་མི་བོ་ཞུ་བ། བདག་ཅག་གི་ང་ཚོ་ནང་དུ་པདྨ་དེ་ཚོ། པདྨའི་ནང་ན་དགོངས་པ་འདི་སེམས་པདྨ་འབྱུང་ན། རྫོགས་པའི་སངས་རྒྱས་ང་ཚོ་ཡང་དེ་ནས་འགྲུབ་པ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། སྐུ་ཡི་བདག་ལ་དངོས་གྲུབ་སྩོལ། ནུས་པའི་དུག་སོལ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་ཡེ་སུ་སོལ། གུས་པས་ཕྱག་དང་ཕྱག་སོགས་ཀྱི། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ངན་པ་མཛད་པའི་ཚེ། བདག་དང་འདྲ་བར། གང་ལ་ཀུན་ཏུ་སྐུ་དང་ན་ཚ་ངན་ལ། བདག་ལ་རྐྱེན་ངན་དང་ལ་དེ་ཡུལ་ལ་ཚ་ཡོད་སོ། རྐྱེན་ངན་འདྲེས་པ་ཡིན་ངེས་ཚ་ཞེས་དང་ལ་དང་མ་ཡང་དུ་བའི་ཞེ་ན་དང་ཀི་ལང་ཆུ་དང་། ཁྱད་པར་འཕགས་པའི་རང་དོན་གྱི་ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ་དངོས་གྲུབ་སྩོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡེ་སུ་སོལ། གུས་པས་ཕྱག་དང་ཕྱག་སོགས་ཀྱི། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་དང་ལྡན་པ་ཅན་གྱི། བལ་ཡུལ་ཀ་ལ་ལ་དུ་དང་གངས་རི་ཆེན་མོའི་དང་ལ་དང་ཐམས་ཅད་ལྷ་མིན་ངན་འགྲོ་དང་མཐོང་ལ་ཡ་ཅན། ཧེ་བུ་རེ་ཡི་ཡང་དང་ལྷ་སྲིན་དང་ཉི་དང་ལ་དང་ཆེ་བའི་ལྷ་འདྲེ་ཐམས་ཅད་ཀྱི་ལ་ལུ་ཚིག་ངན། ལ་ལས་བསྟན་པ་སྲུང་བ་ཅན་ལ་ལས་རིག་གནས་ཀྱི། དུག་དང་བཙོན་ར་བཟློག་པ་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ། ནུས་པའི་དུག་སོལ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད། གུས་པས་ཕྱག་དང་ཕྱག་སོགས་ཀྱི། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བདག་པོ་རྣམས་ཀྱི་འདུ་བ། བསམ་ཡས་མ་གྱུར་ལྷུན་གྲུབ་རྒྱལ་པོ་དགོངས་པ་མཐར་ཕྱིན་ཏེ། མཚན་13་གྱི་མཚན་ཡང་སོ། ཅི་ནས་པདྨ། ཅི་ནས་པདྨ་སམ་བྷ་ཝ། ཅི་ནས་རྫོགས་ཆེན། སངས་རྒྱས་རྡོ་རྗེ་གྲགས་པ་ས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ་དངོས་གྲུབ་སྩོལ། ནུས་པའི་དུག་སོལ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡེ་སུ་སོལ། པདྨ་སིདྡྷི་ཧཱུྃ། བསམ་པའི་ཆོས་སྐུ་སྒྲུབ་པ་དང་། སྤྱན་གྱི་མདོག་ཅན་ངོ་ནོར་ལ། ཅི་ལན་འདོད་པའི་ལྷ་རྣམས་ཀྱི། གདོན་ཚོགས་ཀུན་གྱི་དང་པོ་ནི། ཆོས་སྐུ་དྲི་མེད་རང་བཞིན་ཏེ། བཀའ་དྲིན་སངས་རྒྱས་སོ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ་དངོས་གྲུབ་སྩོལ། ནུས་པའི་དུག་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡེ་སུ་སོལ། གུས་པས་ཕྱག་དང་། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་དོན་གྱི་ད་ལྟ་སེམས་དཔའ་ང་ན་ཅི། མི་ལ་ལྷ་ཆེན་དུ་ཡང་མཆོད་པ་མི་འབྱུང་། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ་དངོས་གྲུབ་སྩོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡེ་སུ་སོལ། གུས་པས་ཕྱག་དང་། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་དང་འགྲོ་བ་འདྲེན་པ་ལ། སྒྲིབ་པ་ཀུན་མ་ཀུན་ནོ། དངོས་གྲུབ་ཆུང་ངུ་བདེ་ཆེན་མཆོག་གུས་པས་བྱང་ཆུབ་སྒྲུབ་པ། བར་ཆད་ངན་པ་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཚེ་ཡི་དུག་སོལ་ལ། ནང་ན་མགོན་མེད་དེ་ལ་དངོས་གྲུབ་སྩོལ། ནུས་པའི་དུག་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡེ་སུ་སོལ། གུས་པས་ཕྱག། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་དུ་རང་བྱུང་དཔལ་འབྱོར་ས་མ་ཡ་ཛཿ། ཨོཾ་ཨཱཿ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོ་ཆེ། བར་ཆད་ཀུན་ཟློག་ཐུགས་ཀྱི་དྲག་པོ་ཚེ། གསོལ་བ་འདེབས་སོ་བྱིན་གྱིས། སྤྱན་རས་གཟིགས་ཡི་བར་ཆད་ཞི་བ་ལ། བསམ་པ་ལྷུན་གྱིས་གྲུབ་པ། ཨོཾ་ཨཱཿ་མི་གཙང་གུ་རུ་པདྨ་སིདྡྷི་ཧཱུྃ། བླ་མའི་གནས་སུ་འགྲོ་སོང་ལས། འོད་ཟེར་རིམ་དང་ཅིག་ཅར། བདག་གི་གནས་སུ་ཐིམ་པ་ཡིས། དབང་བཞི་ཐོབ་ཅིང་འདྲིས་ཤིང་། ལམ་བཞི་བསྒོམ་པས་སྣོད་དུ་གྱུར། མཐར་ནི་རང་དང་དབྱེར་མེད། བློ་འདས་ཆོས་སྐུ་རང་ཤར་བདག། དགེ་བ་འདི་ཡིས་མྱུར་དུ་བདག། ཨོ་རྒྱན་བླ་མ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་སར་འགོད་པར་ཤོག། མ་ཧཱ་གུ་རུ། གཅིག་སྐུ་གཅིག་སྒྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། དེ་འདྲ་ཀུན་ན་བདག་སོགས་འགྱུར་བར་ཤོག། ཁྱེད་ལ་དུས་ཀྱི་གསོལ་བ་འདེབས་པའི་དུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་མཐའ་ཚད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྣང་གྲགས་རིག་གསུམ་ལྷ་ལྔ་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། ས་དང་ལམ་གྱི་ཡོན་ཏན་རང་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། མེ་ཏོག་ས་ཐོབ་ས་མ་ཡ་མ་ན།